འོ་ད་ང་ཚོ་སྲོག་ལ་སོགས་པའི་ཚོགས་ཀྱི་པ་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། དེ་ནས་ཡང་མཚམས་དེ་ནས་ད་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་ཞེས་བྱ་བ། འོ་དེ་མཁན་པོ་ངག་དགའ་ཚང་གི་གསུང་བྱིན་རླབས་ཆེན་པོ་འདི་ལ་སློབ་སྦྱོང་བྱེད་པའི་སྐབས་རེད། དེ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས། ད་གཞུང་དོན་རེད། གཞུང་དོན་དེ་ལ་ཡང་ཐུན་མོང་ཕྱི་གི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། དེ་ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས་ད་འཕོ་བའི་གི་རིམ་པ་རེད། དེ་འཕོ་བ་དེ་དག་ཐམས་ཅད་ལ་ད་ཕྱི་གི་གོ་དོན་བཤད་པ་དང་། དབྱེ་བ་སོ་སོའི་གི་གོ་དོན་དུ་བྱས་པ་ཚང་མ་དེ་ཕལ་ཆེ་བ་གི་གོ་དོན་སྔོན་དུ་འགྲོ་ཚར་ནས། དེ་ད་ད་ལྟ་དངོས་སུ་ལག་ལེན་བསྟར་འདུག་རྒྱུ་ཅན་གྱི་གི་དེ་ནི་འཕོ་བ་གཏད་འཕོ་བ་སྤར་ཟེར་རྒྱུ་ཅན་གྱི་མདོར་ན། འདུ་ཤེས་གསུམ་ལྡན་ཅན་གྱི་འཕོ་བ་ཟེར་རྒྱུ་ཅན་དེ་འདི་ལ་ཡང་། འདི་ལག་ལེན་དུ་བསྟར་བར་བྱེད་པ་ལ་ཡང་དང་པོ་འཕོ་བ་རང་གིས་སྦྱོང་བར་བྱེད་པ་དེ་དང་། དེ་ནི་ལས་ལ་སྦྱར་བ་རྣམ་པ་གཉིས་ཡོད་གསུངས། ད་ཁ་སང་གོང་ནས་སྤྱིར་བཏང་གི་དེ་ནི་གཤིན་པོ་རྗེས་འཛིན་གྱི་འཕོ་བ་ཟེར་རྒྱུ་ཅན་དེ་འཕོ་བ་གཞན་ལ་སྤར་མཁན་གྱི་བླ་མའི་གི་ཆ་རྐྱེན་དང་པོ་རང་ལ་ག་རེ་ཚང་དགོས་ཀྱི་ཡོད་མེད། རང་གི་སློབ་སྦྱོང་ག་རེ་བྱེད་དགོས་ཀྱི་ཡོད་མེད། ཉམས་ལེན་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་དུས་ཚོད་ག་དུས་ཙམ་ནས་དེ་ནི་གཞན་ལ་འཕོ་བ་གཏད་ཆོག་གི་ཡོད་མེད་ལ་སོགས་པ་ཁ་སང་བསྐུལ་ཚར་བ། ད་དེ་དག་ཐམས་ཅད་གསུངས་པ་རེད། དེ་ལྟ་བུའི་གི་འཕོ་བ་དེ་ལ་སྦྱོང་བ་བྱེད་པ་དང་ལས་ལ་སྦྱར་བ་གཉིས་ཡིན་གསུངས། ད་སྦྱོང་བ་བྱེད་ཟེར་དུས་སྐབས་ལ་གཞན་ལ་འཕོ་བ་གཏད་དགོས་མཁན་གྱི་བླ་མ་ཅིག་ཡིན་ན། དང་པོ་རང་ངོས་ནས་ཚང་དགོས་རྒྱུ་ཅན་གྱི་ཆ་རྐྱེན་དེ་ག་རེ་ཚང་དགོས་ཀྱི་ཡོད་པ། འོ་ད་དེ་ལ་འཕོ་བ་སྦྱོང་བའི་ཆེད་ཟེར་རྒྱུ་ཅན་དེ་རེད། སྦྱོང་ཚར་ནས་དེ་ནས་གཞན་ལ་ག་ཤེད་ཚེ་འདས་ཀྱི་ད་ཤི་འདུག་འཆི་འདུག་ཟེར་བའི་དུས་ཚོད་དེ་ལ་སླེབས་དུས་དེ་གཞན་ལ་རྗེས་ནས་དེ་ནས་ལས་ལ་སྦྱར་ཟེར་དུས་གང་ལ་སྦྱོར་བ་ལག་ལེན་གྱི་ཐོག་ནས་དངོས་སུ་ད་འཕོ་བ་གཞན་ལ་སྤར་རྒྱུ་ཟེར་རྒྱུ། དེ་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་ད་རང་གི་འཕོ་བ་སྦྱོང་བའི་གི་ཚུལ་གསུངས་པ་རེད། དེ་ནས་སྦྱོང་དུས་ནས་རྟགས་མ་ཐོན་གྱི་བར་དུ་སྦྱོང་གསུངས། ད་དེ་གི་ཚེ་བསྡུས་བསྡུས་རྡོག་རྡོག་འདི་མ་གཏོགས་བཅོས་པའི་གི་ཁ་ཐོག་དངོས་གནས་སྦྱོང་བའི་གི་དུས་སུ་སྦྱོང་ལུགས་སྦྱོང་སྟངས་ལ་སོགས་གསལ་པོ་གསུངས་མི་འདུག་སྟེ། ད་དེ་དག་ཐམས་ཅད་ཕལ་ཆེ་བ་ཁ་སང་གོང་ནས་སྔོན་དུ་འགྲོ་ཚར་བའི་གི་དེ་རྒྱུ་མཚན་རེད། ད་ཁ་སང་གོང་ནས་ཞུས་སོང་བ། སྦྱོང་བའི་དུས་སུ་འཕོ་བ་སྦྱོང་ཚར་རྒྱུ་དང་། འཕོ་བ་རང་ལ་ཐེབས་ཚར་རྒྱུ་གི་རྟགས་མ་ཐོན་གྱི་བར་དུ་སྦྱོང་གསུངས་པ། འོ་དེ་རེད་དུས། དེ་སྦྱོང་སྟངས་དང་པོ་ག་འདྲས་ཤིག་དགོས་ཀྱི་རེད་ཟེར་དུས། ད་དད་པ་ཅན་གྱི་རྩ་བའི་བླ་མ་གཅིག་གི་མདུན་དུ་ལ་བསྟེན་ནས། དང་པོ་ཡིན་གཅིག་མིན་གཅིག་གི་དེ་ནས་བདེ་གཤེགས་འཕོ་བའི་གི་དབང་ཟེར་ནས་བཤད་ཀྱི་རེད། འོད་དཔག་གཙོ་འཁོར་གྱི་དབང་ཟེར་ནས་བཤད་ཀྱི་རེད། བདེ་བ་ཅན་གྱི་དབང་ཟེར་ནས་བཤད་ཀྱི་རེད། གང་ལྟར་ཀྱང་མིང་ག་རེ་བཏགས་བསྡད་ན་ཡང་དོན་དག་གཅིག་པ་རེད། འཕོ་བ་སྦྱོང་བའི་གི་ཆེད་དུ་དམིགས་བསལ་བྱས་ནས་དེ་ནི་བདེ་གཤེགས་ཞིང་དབང་དང་འོད་དཔག་མེད་གཙོ་འཁོར་གསུམ་གྱི་བདེ་བ་ཅན་གྱི་དབང་དེ་ཚད་ལྡན་བྱས་ནས་ཞུ་གསུངས་པ་རེད། དེའི་དབང་དེ་ཐོབ་པ་སྔོན་དུ་འགྲོ་ཚར་དུས། དེ་ནས་དབང་དོན་རྗེས་ནས་རྗེས་སུ་འཛིན་ནས་ལག་ལེན་བསྟར་འོང་དུས། དེ་འཕོ་བ་གི་སྨིན་བྱེད་ཀྱི་དབང་ཐོབ་ཚར་དུས། དེ་ནས་གྲོལ་བྱེད་ཀྱི་ཁྲིད་རྗེས་ནས་དེ་བླ་མའི་སྐུ་མདུན་ནས་འཕོ་བ་གི་ཁྲིད་མར་ཞུ། དབང་གི་བླ་མས་ཀྱང་དབང་བསྐུར་ཚར་བའི་རྗེས་སུ་དེ་འཕོ་ཁྲིད་མར་གནང་། འཕོ་ཁྲིད་ཁྲིད་ཀ་ཟེར་རྒྱུ་ཅན་དེ་ད་དམིགས་པ་ག་འདྲ་ཞིག་ནས་སྒོམ་དགོས་ཀྱི་ཡོད་མེད། དམིགས་པ་བཟུང་བའི་གི་དུས་ཚོད་ག་འདྲ་ཡིན་མིན། དུས་སོ་སོ་ལ་སླེབས་འགྲོ་དུས་ཙང་ནས་དེ་ནི་ཅིག་མགོ་ནས་ད་སྐྱབས་འགྲོ་སེམས་བསྐྱེད། ཀུན་སློང་བཅོས་ཚུལ་ནས་བཟུང་དེ་ལ་མ་གཞི་གི་མཇུག་བསྔོ་བ་སྨོན་ལམ་ལ་ཐུག་མ་ཚར་བར་དུ་ལ་དེ་གཞུང་གི་གོང་འོག་རིམ་པ་བརྒྱུད་རིམ་སོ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 ་འོང་མུས་ཀྱི་དམིགས་པ་དེ་སོགས་ཐམས་ཅད་ཡང་མ་ཤེས་པ་མེད་པ་ཡོངས་སུ་རྫོགས་པ་དེ་དང་པོ་ཤེས་པ་བྱས་ནས་དེ་བླ་མས་ཀྱང་སློབ་སྦྱོང་སྤྲད། སློབ་མས་ཀྱང་དེ་སློབ་སྦྱོང་གྱིས་ཤིག་སེམས་ཐུག་ཐུག་ཐུག་ལ་ཚང་མ་ངེས་ཤག་ཤག་ཤེས་ཤག་ཤག་འདྲ་པོ་ཅིག་གསལ་པོ་རྟོགས་ཤག་ཤག་ཅིག་དེ་འདྲས་ཅིག་མ་བྱུང་བར་དུ་ལ་སྦྱོང་རྒྱུ་ཅན་དེ་ལ་ད་ཁྲིད་བསྟན་ཟེར་རྒྱུ་ཅན་དེ་རེད། འཕོ་བའི་ཁྲིད། འོ་དེ་འཕོ་བའི་གི་ཁྲིད་བླ་མས་བསྟན་ཚར་བ་དང་སློབ་མས་ཅིག་ཤེས་ཚར་བ་ཙམ་གཅིག་པོ་ཅིག་གིས་དེ་ནི་རང་སྤར་བའི་གི་སྤར་ན་ཡང་ཐེབས་པའི་གི་ནུས་པ་བྱུང་ཐུབ་གི་མ་རེད། གཞན་ལ་སྤར་ན་ཡང་གཞན་ལ་ཐེབས་ཐུབ་པའི་གི་ནུས་པ་དང་འཕོ་བ་ཐེབས་པའི་གི་ནུས་པ་དེ་འདྲའི་བྱུང་ཐུབ་གི་མ་རེད། དེ་ཤེས་པ་གི་ད་འདང་འདི་ཡོད་ན་ཡང་ནུས་པས་རྩ་ནས་མ་ལྕོགས་པ་ཡིན་དུས་དེ་ནུས་པ་དེ་ཐོབ་པ་ཞིག་གི་སྟེང་དུ་དེ་ནི་རང་གིས་ད་ཉམས་ལེན་བྱས་ནས་དང་པོ་རང་གིས་སྦྱོང་དགོས་ཀྱི་རེད་གསུངས་པ་རེད། ད་དེ་སྦྱོང་བའི་གི་དུས་སུ། དེ་ནི་ས་དགེ་བཀའ་རྙིང་རང་རང་སོ་སོ་ཟེར་དགོས་མ་རེད་པས། ད་རང་རང་སོ་སོ་གི་རིག་འཛིན་གོང་མ་བརྒྱུད་པའི་ཕྱག་བཞེས་དང་མཐུན་པར་བྱས་ནས། དེ་ནས་འདི་སོགས་ཐམས་ཅད་ཀྱི་འཕོ་བ་སྦྱོང་བའི་གི་དམིགས་རིམ་དེ། དེ་ནས་སྔོན་འགྲོ་གི་ག་རེ་ཟེར་དགོས་རེད། ད་དམིགས་བསལ་གྱི་གཅིག་དུས་ཚོད་དེ་ནས་སྦྱོང་རིམ་དེ་འདྲའི་ཚུགས། ཁྲིད་སྦྱོང་ཚུགས། དེ་འདྲའི་ཞིག་སྔོན་འགྲོ་གི་ཁྲིད་སྦྱོང་ཆ་ཚང་ཚུགས། སྔོན་འགྲོ་ཁྲིད་སྦྱོང་ཆ་ཚང་ཡོངས་སུ་ཚར་བའི་གི་མཐའ་ལ་དེ་འཕོ་སྦྱོང་བྱེད། འཕོ་བའི་གི་ཁྲིད་སྦྱོང་ཡང་དམིགས་བསལ་གྱི་གཅིག་བདུན་ཕྲག་རེ་རེ་ཚར། ཞག་པོ་ལྔ་རེ་ཚར། གསུམ་རེ། དེ་འདྲའི་བྱས་ནས་ཁྲིད་གཞུང་ཚུགས་འགྲོ་རེད། ཁྲིད་གཞུང་ཚུགས་པ་ཟེར་རྒྱུ་ཅིག་དེ་ཉི་མ་དེ་རེ་རེ་ལ་ཐུན་དང་ཐུན་མཚམས་གཉིས་རེ་དགོས་ག་རེ་ཟེར་གི་རེད། ཐུན་མཚམས་རྣམ་པ་བཞི་རེ་བྱས། རབ་ཏུ་བྱུང་ན་ཐུན་མཚམས་དྲུག་རེ་འདྲ་པོ་བྱས། དེ་དག་མ་བྱུང་ན་ཡང་ཉི་མ་གཅིག་ལ་ཐུན་བཞི་རེ་དགོས། ཐུན་རེ་རེ་ལ་ཡང་དེ་ཐུན་གྱི་སྔོན་འགྲོ་དངོས་གཞི། དེ་ནས་ཐུན་གྱི་མཇུག་རྗེས་ཟེར་རྒྱུ་ལ་སོགས་པ་ད་མཁན་པོ་ངག་དགའ་ཚང་གིས་འདི་ནང་ལོགས་ནས་ག་དུས་ཡིན་ན་ང་ཚོ་ཁྲིད་རྐང་རེ་རེའི་མཐའ་ལ་ཡང་རེ་རེ་དེ་གསལ་པོ་གསལ་པོ་ཞིག་གསུངས་བསྡད་པ་དེ་ཚོ་ཐམས་ཅད་དུ་མཐུན་པའི་གི་དེ་ནས་ཐུན་དང་ཐུན་མཚམས་རྣམ་པ་གཉིས་སུ་ཕྱེ་བའི་སྒོ་ནས་དེ་ནས་ཉམས་ལེན་བྱེད་དགོས་ཀྱི་རེད་གསུངས་རེད། ཉམས་ལེན་བྱེད་ཡོང་བའི་དེ་སྐབས་སུ་ཁྲིད་ཀ་མར་གནང་མཁན་གྱི་རབ་ཏུ་བྱུང་ན་བླ་མ་ཁོང་རང་རང་གི་ཐུན་དཔོན་བྱེད། རབ་ཏུ་བྱུང་ན་ཁོང་རང་གི་ཐུན་དཔོན་བྱེད། དེ་འདྲའི་བྱུང་སོང་བ་ཡིན་ན་དེ་བླ་མའི་གི་ཐུགས་རྗེ་དང་དད་པའི་གི་ས་བོན་ད་སློབ་མ་ལ་ཡོད་དགོས་པ་དེ་སོགས་དང་བཅས་བླ་སློབ་གཉིས་ཀ་གི་རྒྱུ་དང་རྐྱེན་ཕུན་སུམ་ཚོགས་འོང་དུས་དེའི་སྟོབས་ཀྱི་སྒོ་ནས་ཉི་མ་གཉིས་རེ་དང་གསུམ་རེ་འདྲ་བོ། དེ་འདྲའི་ཕར་ལ་སྦྱོང་མི་དགོས་པ་དེ་འཕོ་བ་ཐེབས་པའི་གི་རྟགས་ཁྱད་པར་ཅན་དེ་སློབ་མ་ཐམས་ཅད་ལ་འོང་རྒྱུ་ཡོད་པ་100%་དེ་འདྲ་རེད། དེ་བླ་མ་རང་གི་ཐུན་དཔོན་བྱས་ནས་དེ་སྦྱོང་མ་ཐུབ་ན་ཡང་ད་ཐུན་དཔོན་དེ་ལ་བླ་མའི་གི་དེ་འོ་དེ་ཕྱིན་ཅིག་གི་ད་ག་རེ་ཟེར་དགོས་རེད། ཅིག་འཕོ་བ་ཉམས་མྱོང་ཡོད་བསྡད་པའི་ཅིག་གི་མཁན་པོ་ཡིན་ན་སྤྲུལ་སྐུ་ཡིན་ན་ད་ཅིག་མིང་ན་ཡོད་མེད་ཁྱད་པར་ཅི་ཡོད་མ་སུ་འདྲ་ཅིག་ཡིན་ན་གང་ལྟར་ཀྱང་ཅིག་འཕོ་བའི་གི་ལག་ལེན་གི་རབ་དང་རིམ་པ་ཅན་གྱི་ཡོད་བཞག་པ་དེ་འདྲའི་ཅིག་གིས་དེ་ནི་ཐུན་དཔོན་བྱེད། སྤྱིར་བཏང་སྔོན་འགྲོ་གི་བསགས་སྦྱང་ལ་སོགས་པ་དེ་ཚོ་གང་གི་སྐབས་ཡིན་ན་ཡང་དེ་ཐུན་དང་ཐུན་དཔོན་ཡོད་དེ་རེད་བ། ཐུན་དཔོན་དེ་ཚོ་ཐམས་ཅད་ཀྱིས་དེ་ནི་དབུ་བཟུང་ནས་དེ་ཐུན་དཔོན་ཞིག་དབུ་འདྲེན་ཡོང་པ་ནང་བཞིན་བྱས་ནས་དམིགས་པ་ལྷན་ཅིག་ཏུ་བཟུང་། དེ་ཡར་སྤར་བའི་སྐབས་སུ་ཡང་སྤར་བའི་དམིགས་རིམ་མ་ནོར་བ། ཐུར་དབབ་པའི་སྐབས་སུ་དབབ་པའི་དམིགས་རིམ་མ་ནོར་བ། དེ་ནི་དེ་ཚོ་ཐམས་ཅད་སྒོམ་པའི་གི་སྒོམ་རིམ་ཟུར་དུ་ཡོད་བསྡད་པ་ཅིག་གནམ་ཆོས་ཡིན་ནའང་གནམ་ཆོས་ཟུར་དུ་དཔེར་ན་རྙིང་མ་པའི་གི་གཏེར་ཆོས་སོགས་ནང་གཏོང་དགོས་པ་ཡིན་ནའང་། མང་པོ་ཞེ་དྲག་རེད། དེ་ཚོ་ཚན་ཁ་མི་འདྲ་བ་གི་ནང་ནས་དམིགས་རྟེན་བཟུང་སྟངས་བཟུང་སྟངས་ལ་སོགས་པ་དང་འདོན་རྒྱུ་གི་ཚིག་ལ་སོགས་པ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཕལ་ཆེ་བ་ནི་གཅིག་པ་གཅིག་སེམས་རེད་དེ་ཡོད་རེད་དེ། ཡིན་ནའང་ཏོག་ཙམ་མ་འདྲ་བ་གང་ཡོད་པ་དེ་དག་ཐམས་ཅད་ཁྱད་ཆོས་མ་ཉམས་པའི་ཐོག་ནས་དེ་ནི་དམིགས་རྟེན་བཟུང་། དེ་འདྲའི་བྱས་ནས་སྤར་རེ་བྱས་ནས་སྤར་སྦྱོང་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་ནས་དེ་འདྲའི་སྦྱོང་འོང་དུས་ད་སྦྱོང་བའི་གི་རྟགས་ལ་ཅིག་ཉིན་དང་པོ་ལྟ་བུ་དང་ཐུན་གཅིག་གཉིས་གསུམ་དེ་འདྲའི་སྐབས་སུ་ནི་ག་གོ་ཅིག་ཅིག་མི་འདྲ་བ་ཅིག་རིག་རྒྱུ་མེད་མི་ཅིག་དེ་འདྲའི་ཡོད་ནི་རེད། ཕལ་ཆེར་ལ་ཅིག་རིག་ཐུབ་གི་མ་རེད། དེ་ནས་ཉི་མ་གཉིས་པ་འདྲ་བོ་དང་། ད་ཉི་མ་གསུམ་པ་འདྲ་བོ་ག་ཚོད་འགོར་ན་ཡང་ད་ཉི་མ་གསུམ་པ་ཙམ་དེ་འདྲའི་ཙམ་ན་ཏོག་ཙམ་རྟགས་མཚན་མི་ཡོང་པ་རྩ་ནས་ཕལ་ཆེར་ད་མེད་མཁན་འདྲ་ཅིག་རེད། ད་རང་གི་རྩ་བའི་བླ་མ་འདྲ་ཅིག་ཡིན་ན་ནི། འདི་འདྲའི་འཕོ་བའི་དམིགས་རྟེན་དེ་ལོ་ལྟར་རེ་བཞིན་ཅིག་དང་སྔོན་འགྲོ་གནམ་ཆོས་ཀྱི་སྔོན་འགྲོ། དེ་ནས་རྩ་རླུང་གཏུམ་མོ། དེ་རྫོགས་ཆེན་ཐོད་རྒལ་དང་བཅས་པའི་གི་ཁྲིད་གཞུང་ལོ་ལྟར་རེ་བཞིན་ཡོད་པ་དེ་ཆད་མེད་རེད། དེ་ཡིན་དུས་དེ་ཡིན་པའི་སྐབས་སུ་བླ་མ་བཀའ་དྲིན་ཅན་གྱི་མདུན་ནས་ཡང་འཕོ་ལུང་གི་དབང་དེ་ལོ་ལྟར་རེ་བཞིན་ཐོབ་བསྡད་པ་ཅིག་དེ་འཕོ་བའི་གི་གཞུང་པའོ་དེ་འདྲའི་ཞིག་ནས་གཞུང་དུ་མྱོང་། དེ་ནི་བྱེད་དུས་རྩ་ནས་བླ་མ་ཁོང་རང་གི་ཐུན་རེ་རེ་དང་ཐུན་རེ་རེ་ཙམ་གྱི་ཐུན་དཔོན་གྱི་བླ་མ་ཁོང་རང་གིས་མཛད་སོང་ན་ཡང་དེ་ཙམ་མ་གཏོགས་མི་དགོས་པ་དེ་ནི་ཕྱི་རོལ་ཙམ་དང་སང་ཉིན་སྔ་རོ་ཙམ་ནས་བཟུང་དེ་ལ་ཅིག་འཕོ་བའི་གི་ནུས་པ་ཁྱད་པར་ཅིག་ཐོན་ནས། ཅིག་མགོ་ལས་ཡར་ལ་ཅིག་ཟ་གྲག་རྒྱག་རྒྱུ་ལ་སོགས་པ། སྐྲངས་པ་ལྡོག་རྒྱུ་ལ་སོགས་པ། དེ་བཞིན་དུ་ནི་ཅིག་ཁམས་བུད་རྒྱུ་ལ་སོགས་པ། ཁྲག་དང་ཆུ་སེར་ཟག་རྒྱུ་ལ་སོགས་པ། དེ་འདྲའི་མང་པོ་ཅིག་གི་རྟགས་མཚན་ཐོན་འོང་རྒྱུ་ཡོད་པ་ཅིག་དེ་འདྲའི་རེད། དེ་ལྟ་བུ་ཅིག་གི་འཕོ་བའི་དེ་རྟགས་དེ་ཐོན་ན་འཕོ་བ་ཐེབས་ཟིན་པ་དང་འཕོ་བ་བྱུང་ཟིན་པའི་གི་དེ་ནི་རྟགས་མཚན་ཁྱད་པར་ཅིག་དེ་འདྲའི་རེད། དེ་ལྟ་བུ་གི་རྟགས་མཚན་ཁྱད་པར་ཅན་དེ་ཐོབ་ཚར་དུས། དེ་ཐོན་ཚར་དུས་དེ་ལ་བསླུ་བ་མེད་པའི་རྟགས་ཡང་དག་ཅིག་ཡིན་དུས་དེ་ནི་འཕོ་བ་ད་གཞན་ལ་གཏད་པར་བྱེད་པའི་གི་དུས་ལ་ཡང་ད་བར་ན་ཆུག་བསྡད་པ་ཅིག་དེ་འདྲའི་རེད། རང་གི་གཞུང་པ་ཞེས་ཟེར་གྱི་དེ། འོ་དེ་མཁན་པོ་ངག་དགའ་ཚང་གིས་ཨེ་ནས་པ་ལ་གཞུང་པའི་གི་དུས་སུ་རྟགས་མ་ཐོན་གྱི་བར་དུ་གཞུང་སུ་རྟགས་ཐོན་ཟེར་རྒྱུ་ཅིག་དེ་རེད། དེ་ནི་འཕོ་བ་ཧ་ཅང་གི་གཞུང་ཐེངས་ཁུ་སོང་རྒྱུ་རྟགས་ཆེན་ཐེངས་ཁུ་སོང་ན་ནི་ཧ་ཅང་གི་ལག་པས་ཐུག་ཡོང་དུས་ཡ་གྱལ་ལ་ཅི་གར་ཟེར་དགོས་རེད། ཁམས་བུད་བསྡད་གྲོགས་སོང་མི་ཆེན་གྱི་མིག་གིས་ཕར་བལྟས་ན་ཡང་ཁམས་བུད་བསྡད་པ་ལྟ་བུ་དེ་འདྲའི་འོང་རྒྱུ་ཡོད་རེད། དེ་ནང་གི་ཁྲག་དང་ཆུ་སེར་ཟག་འོང་རྒྱུ་དེ་འདྲའི་ཡོད་རེད། སྐྲ་དེ་ཚོ་ཐམས་ཅད་འཐེན་ན་ཡང་སྐྲ་རང་བཞིན་གྱིས་བྱེ་འོང་རྒྱུ་ཅིག་ཀླད་འགག་རེ་འོང་རྒྱུ་ཅིག་སྤུ་བྱེ་འོང་རྒྱུ་ཅིག་འོ་དེ་ཚོ་འདྲ་བོ་གི་དེ་ནི་ཡོང་རྒྱུ་ཡོད་རེད། ཆུང་ས་ནས་ཀྱི་དམིགས་བསལ་མི་འདྲ་བ་གི་དམིགས་པ་བཟུང་སོགས་ཀྱི་གནས་སུ་ལ། ད་ཟ་རག་རྒྱག་རྒྱུ་ལ་སོགས་པ་དང་། ཟ་རྒྱུ་ལ་སོགས་པ་དང་སྐྲངས་རྒྱུ་ལ་སོགས་པ་དང་འོ་དེ་འདྲའི་ཡང་ཡོང་གི་རེད། དེ་ཚོ་ཐམས་ཅད་བྱུང་དུས་ཡང་འཕོ་བ་ཐེབས་པ་གི་འགོ་བཙུགས་ནས་དང་པོ་བྱུང་བའི་གི་རྟགས་འདྲ་པོ་དེ་ཚོ་ཐམས་ཅད་འཕོ་བ་ཐེབས་པའི་གི་ནུས་པའི་གི་རྟགས་གཅིག་རེད། དེ་ཚོ་ཐམས་ཅད་ཀྱི་རྟགས་ཚད་ལྡན་མ་རྫོགས་བར་དུ་དེ་ནི་རང་གི་གཞུང་ངོ་སོང་རེད། ད་དེ་འདྲའི་ཞིག་ནི་མི་ཐུབ་བཟང་འགྲོ་དུས་ཉེ་རེ་དམིགས་པ། ད་ཐུན་བཞི་རེ་ལ་བགོས་ནས་ཞོགས་ཀས་འདྲ་པོ་བསམ་བློ་གཏོང་དགོས་པ་ན་ཐུན་འགོ་ཚུགས་ཆུ་ཚོད་5་པ་6་པ་7་པ་དེ་འདྲའི་ནས་བཙུགས་དགོས་ཡོད་ན་དགོང་དག་9་པ་ལ་སོགས་པ་དེ་འདྲའི་ཆུ་ཚོད་9་པ་སོགས་ལ་མ་སླེབས་བར་དུ་ལ་ད་དེ་གི་དུས་ཚོད་དེ་དུམ་བུ་རྣམ་པ་བཞི་འདྲ་པོ་བྱས་ནས་དེ་ཐུན་ཐུན་ཐུན་མཚམས་གཉིས་རེ་བཤད་དེ། ཐུན་བཞི་རེ་གི་ནང་འགྲོ་རྒྱུ་ཡོད་མ་ཤེས་ནས་དེ་འདྲ་ཞིག་བྱུང་འགྲོ་དུས་ད་ཕལ་ཆེར་གྱི་ཉི་མ་གསུམ་རེ་ཕར་ལ་རྩ་ནས་མི་དགོས་མཁན་དེ་ནི་འཕོ་བའི་གི་འཕོ་རྒྱུགས་སྤྲད་ཆོག་གི་ཡོད་རེད། ད་འཕོ་རྒྱུགས་སྤྲད་ཟེར་དུས་དེ་བླ་མ་ཁོང་རང་དངོས་སུ་ཕེབས་ཡོང་གི་རེད། བླ་མའི་གི་སློབ་མ་ཧ་ཅང་གི་མང་པོ་འདྲ་ཅིག་ཡིན་ན་ནི་ཁོང་ལ་ཡང་ཕྱག་རོགས་ཁ་ཤས་ཅིག་ཁྲིད་ཡོང་རྒྱུ་ཅིག་དེ་འདྲ་བྱེད། དེ་སློབ་མ་མང་པོ་འདྲ་སྤྲང་མོ་མེད་ན་བླ་མ་ཁོང་རང་རང་གི་འཕོ་བའི་གི་རྟགས་ཐོན་ཨེ་འདུག་མི་འདུག་དེ་ཁོང་རང་རང་གི་ལྟ། མགོ་ལ་སྐྲངས་པ་ཨེ་འགི། ཆུ་སེར་ལྡོག་གི་ཨེ་འདུག་རྨ་བསྟན་གི་ཨེ་འདུག་ཁྲག་ཆུ་སེར་ལ་སོགས་པ་དང་ཁམས་བུ་རྒྱུ་དེ་འདྲའི་རེད་ཨེ་འདུག་ལྟ། དེ་ཁམས་དེ་འོང་དེ་གང་ལ་ཡོད་མེད་ལ་སོགས་པ་དེ་འདྲའི་ཉུག་ནས་ཐ་མ་གཅིག་རྩ་ཀོ་ཤ་ཟེར་རྒྱུ་ཅན་དེ་ནི་རྩ་དེ་འདྲའི་བཙུགས། རྩ་དེ་འདྲའི་བཙུགས་འོང་དུས་དངོས་སུ་ད་འཕོ་བ་ཐེབས་བསྡད་པའི་རྟགས་ངོ་མ་མ་ནོར་བ་དེ་འདྲའི་ཡིན་ན་ནི། དེ་རྩ་དེ་མར་དྲངས་འོང་དུས་གང་ལ་དངོས་གནས་ཁམས་ཀྱི་ནང་ལ་དེ་རྩ་དྲངས་དགོས་པ་ནང་བཞིན་བྱས་ནས་བུད་འགྲོ་མི་ཅན། ད་དེ་འགྲོ་ཚར་བ་ཙམ་གྱིས་ཕན་གྱི་མ་རེད། དེ་ནི་ལྷ་ཁང་ལ་སྐོར་ར་རྒྱག་ག་གཏོང་ཡོང་གི་རེད། སྐོར་ར་ཐེངས་མ་གསུམ་རེ། སྐོར་ར། ལྷ་ཁང་སྐོར་ར་ཐེངས་མ་གསུམ་བརྒྱབ་མ་ཚར་གི་བར་དུ་ལ་ཡང་དེ་རྩ་དེ་ཡ་ཡོ་ཅ་ཅུང་མེད་པ་ཅན་དེ་དེ་ཤེས་པོ་བྱས་ནས་ནང་ལ་ལོང་བསྡད་ཐུབ་པ་ལ་སོགས་པ་དེ་འདྲ་ཞིག་ད་མ་ཅི་ད་དངོས་གནས་འཕོ་ཐག་འཕོ་བ་ཐེངས་ཟིག་རྟགས་རེད་འདུག་མི་འདུག་དེ་རྩ་མར་བཙུགས་འདུག་ནས་ཧ་གོ་གི་རེད། འོ་དེ་འདྲའི་ཞིག་ནས་ཟུག་རྒྱུ་ཅིག་དེ་འདྲ་རེད། དེ་འདྲ་པོ་ཟུག་སོང་ན་ད་འཕོ་རྒྱུགས་འཕྲོད་སོང་ཟེར་རྒྱུ་དང་འཕོ་བ་བྱུང་བའི་གི་རྟགས་འདྲ་པོ་ཐོན་ཚར་སོང་ཟེར་རྒྱུ་ཅིག་འོ་ད་དེ་འདྲའི་རེད། རྟགས་ཐོན་ཐོན་གི་མ་ཐོན་གི་བར་དུ་ལ་བྱུང་ཟེར་རྒྱུ་ཅིག་དེ་རེད། དེ་ནས་ཡང་མི་མང་པོ་ཅིག་ནི་མཉམ་དུ་ལ་བྱུང་འོང་དུས་ཀ་ནས་ཁ་ཤས་ཀྱིས་ཅིག་དམིགས་པ་བཟུང་ནས་དངོས་གནས་ཚད་དང་ལྡན་པའི་གི་དད་པ་དག་སྣང་དམིགས་པ་བཟུང་རྒྱུ་སྦྱོང་བ་བརྩོན་འགྲུས་བྱས་པ་སོགས་ལ་བརྟེན་ནས་འཕོ་བ་ཚད་ལྡན་ཐེབས་དུས། འཕོ་བ་བྱུང་རྟགས་བསྟན་དུས་ཡོད་རེད། དེ་ཁ་ཤས་ཁ་ཤས་ནི་ཅིག་ཁ་ཡིན་ལོ་ཡིན་ཞེས་ལོ་ཆུང་བའི་གི་རྒྱུ་མཚན་དང་ཉོན་མོངས་པ་མང་པོའི་གི་དབང་ལ་སོགས་པ་བག་མེད་པའི་གི་དབང་དུ་ཤོར་སོང་རྒྱུ་ལ་སོགས་པ་དེ་ནི་འཕོ་བ་ཐེབས་ཡོད་མ་རེད། ད་བླ་མའི་སྐུ་མདུན་སླེབས་འོང་དུས་ད་ཕྱོགས་གཅིག་ནས་སྐྲག་གི་ཡོད་རེད། ཕྱོགས་གཅིག་ནས་ངོ་ཚ་གི་ཡོད་རེད་བ། དེ་འདྲའི་ཞིག་ག་དུས་ནི་དེ་ནི་ཅི་དེ་རྩ་འདྲ་དེ་ཡ་རེད། ཀི་ཀི་ཀི་ལོང་རོགས་བྱེད་ཡག་གི་ཆེད་དུ་ལ་དེ་བཙན་པོ་དབང་ཡོད་ཞིག་ནས་བཙུགས། དེ་ནས་རྩ་ནི་རྩ་སྒུག་རུང་རེད། དེ་ནས་མགོ་ནི་མི་མ་ཤེས་པའི་མགོ་པགས་ལེན་པ་རེད། ཤུགས་ཤིག་བཙུགས་དགོས་དུས་ཀོ་ཀོ་ཅི་གྲི་ཟུག་བཙུགས་ན་ཟུག་འགྲོ་གི་རེད། རྩ་བཙུགས་ན་ཟུག་གི་རེད་བ། དེ་འདྲ་ཞིག་བཙུགས། བཙུགས། བཙན་བཙུགས་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཁྲག་དོན་འོང་དུས་གང་ལ་འོ་ད་ང་དེ་འདི་འཕོ་རྟགས་བསྟན་པའི་རྒྱུ་མཚན་གྱིས་ཁྲག་དོན་བྱུང་མདོག་མདོག་ཞིག་ཁ་ཕོ་རེ་ཞིག་དེ་འདྲ་བཟོ་མི་ཡོད་རེད་དེ། དེ་སོགས་ཐམས་ཅད་ཀྱི་ཤུགས་བསྐྱེད་ནས་གྲྭ་རོགས་གྲོང་ཁྱེར་རྒྱུགས་མཉམ་སྤྲད་བྱེད་མི་ཐམས་ཅད་ལ་མགོ་གཡོག་མགོ་སྐོར་བྱེད་ཀྱི་ཡོད་རེད། བླ་མའི་གི་མདུན་དེ་བླ་མ་ལ་མགོ་གཡོག་མགོ་སྐོར་བྱེད་གང་བྱེད་ཀྱི་ཡོད་རེད་དེ། དོན་གྱི་མཐའ་མ་ངོ་མ་འདྲ་བོ་དེ་དེ་རང་མགོ་རང་གིས་སྐོར་བསྡད་རྒྱུ་ཆེ་རེད་ཙང་དེ་འཕོ་བ་ཐོབ་པའི་གི་རྟགས་འདྲ་བོ་གང་ཡང་མ་རེད། འོ་ད་དེ་ཁམས་མེད་ས་དེ་ལས་དེ་ནི་རྩ་བཙན་བཙུགས་བྱ་རྒྱུ་ཆེད་དུ་ཁམས་ཡོད་ས་ལ། བཙུགས་རྒྱུ་གཉིས་པོ་དེ་དང་མི་འདྲ་བ་དེ་ནི་དོན་ལྟ་འོང་དུས་ན་ཧ་གོ་གི་རེད་དེ། ད་ཅི་འགེ་སེ་ཐམས་ཅད་ཀྱི་རྩ་ཡར་སློང་བྱས་ནས་སྐོར་ར་རྒྱག་སླེབས་འོང་དུས་ད་རང་རྩ་ནི་མེད་པའི་མགོ་ཡུ་མ་རྒྱུག་བསྡད་ན་ངོ་ཚ་འོང་ར། དེ་ནི་དེ་བྱས་ནས་བཙན་བཙུགས་བྱེད་རྒྱུ་ལ་སོགས་པ་དེ་འདྲའི་ཡོང་གི་ཡོད་རེད། མང་པོ་ཅིག་དེ་བྱས་དུས་ཕར་ལྟ་ས་ལ་ནི་ཅིག་ཧ་མ་གོ་བ་ལྟ་བུ། དངོས་གནས་བལྟས་ན་ད་ཧ་གོ་གི་རེད། མགོ་ལ་འཕོ་བ་ཐེབས་པའི་གི་རྟགས་ཡིན་མིན་དོ་མི་ཤེས་རྒྱུ་གང་ཡང་ཡོད་ནི་མ་རེད་དེ། ད་དེ་འདྲ་བོ་ཚད་ལྡན་གྱི་མགོ་སྐོར་བསླུ་བྲིད་ལ་སོགས་པ་དེ་འདྲའི་དབང་དུ་མ་ཤོར་བ། དངོས་གནས་ཚད་དང་ལྡན་པའི་གི་ད་འཕོ་བ་ཐེབས་པའི་གི་རྟགས་དེ་དེ་འདྲའི་མ་བྱུང་བར་དུ་ལ་དེ་ནི་སྦྱོང་དགོས་ཀྱི་རེད་གསུངས་པ་རེད། ད་དེ་གི་སྦྱོང་བ་བྱ་ཚུལ་འདྲ་བོ་དེ་རེད། དེ་ད་མགོ་ནས་ཅིག་སྨིན་བྱེད་ཀྱི་དབང་དེ་ནས་གྲོལ་བྱེད་ཀྱི་ཁྲིད། ཁྲིད་ཚད་ལྡན་ཐོབ་དུས་རྒྱབ་རྟེན་ལུང་ཐོབ་འགྲོ་གི་རེད་བ། དེ་བཞོན་པ་བྱེད་རྒྱུ་དེ་འདྲའི་ཞིག་ནུས་པ་ཐོན་ཐོན་བར་དུ་ནུས་པ་ཐོན་པའི་གི་རྟགས་དེ་ཐོན་དགོས་རེད། འོ་ད་དེ་འདྲའི་བྱུང་སོང་ན་ད་དེ་གི་བཞོན་ཚར་རེད། ད་བཞོན་ཚར་བ་དེ་འདྲའི་ཅིག་ཡིན་དུས་ད་སང་ཉིན། འཆི་བ་དུས་ལ་བབ་ངོ་མ་གཅིག་གི་ཚེ་རྣམ་པར་ཤེས་པ་ཡར་འཕོ་བའི་དུས་ཚོད་ཐུག་ཐུབ་ན། དེ་རང་ཉིད་རང་གིས་འཕོ་ན་ཡང་ད་དེ་འདྲའི་གི་འཕོ་བ་བཏབ་ན་བཏབ་ཆོག་ཆོག་རང་གིས་རང་སྤར་ན་ཡང་སྤར་ཆོག་ཆོག་འདྲ་པོ་ཅིག་གི་ད་གྲ་སྒྲིག་ཏུ་མ་སོང་ན་ཚར་རེད། རང་ལས་གཞན་པའི་གི་མི་ཤི་བོ་གཞན་གཅིག་གི་རྣམ་པར་ཤེས་པ་ཡར་སྤར་དགོས་ཀྱི་ཡོད་ན་ད་ཤི་བོའི་མགོ་ལ་འགྲོ་ནས་དེ་ནས་འཕོ་བ་དེ་ཀུན་སློང་བཟང་པོ་གཅིག་དང་བྱམས་སྙིང་རྗེ་ཅན་གྱི་ཀུན་ནས་བསླངས་ནས་ཅིག་ཕན་ཏེ་ཨེ་ཐོགས་མི་ཐོགས་བལྟ་རྒྱུ་ཅན་དེ་འདྲ་བྱས་ན་ད་ཤི་བའི་གི་དུས་ཚོད་འདྲ་པོ་དུས་ལ་བབ་པ་ཅན་དེ་བཞོན་པ་སྔོན་དུ་འགྲོ་ཚར་བ་དང་གྲ་སྒྲིག་རང་གིས་བྱས་ཚར་བ་ཅན་འོ་དེ་འདྲ་རེད་གསུངས་པ་ཅན་འོ་དེ་རེད། དེ་ནས་ཡང་འཕོ་བ་ལ་ཧ་ཅང་གི་བྱང་ཆ་ཆེན་པོ་ཅན་གྱི་ཡིན་ན་ཡང་ད་ཅིག་གི་རང་ཉིད་རང་ལ་གཏད་ཐུབ་པའི་ངེས་པ་ཡོད་མ་རེད། དཔེར་ན་འཆི་བའི་གི་དུས་སུ་ཡང་འཆི་ཁ་ད་སྲོག་ཟས་རྫས་ཟས་འདྲ་བོ་དང་འཆི་ཁ་མནར་གཅོད་ཀྱི་སྡུག་བསྔལ་ཧ་ཅང་གི་ཆེན་པོ་ཟས་འདྲ་ཆེན་པོ་ཡོད་མི་ཐམས་ཅད་ཡིན་ན་ནི་འཕོ་བ་ལ་བྱང་ཆ་ཡོད་བསྡད་མི་དུས་ནམ་རྒྱུན་གྱི་ཅིག་ཉམས་མྱོང་འདྲ་ཡོད་བསྡད་མི་འོ་དེ་འདྲ་ཅན་གྱི་ཡིན་ན་ཡང་དེ་ཀྱི་ཟས་ཆེ་བའི་སྟོབས་ཀྱི་སྒོ་ནས་གཏད་ཐུབ་ཀྱི་མ་རེད་བ། འོ་གཏད་མྱོང་འདོན་མྱོང་དེ་སོགས་ཐམས་ཅད་གང་ཡོད་ཡོད་ནི་མ་རེད། ད་གཞན་གྱིས་གཞན་ལ་སྤར་བ་བྱེད་པ་ལ་དེ་ཚད་ལྡན་ཅག་ད་མ་གི་ལ་ཅག་ཁ་སང་གོང་ནས་ཞུས་པ་ནང་བཞིན་ཅིག་གི་ཅིག་བན་ཤན་གཉིས་པོ་གི་ད་ཤི་བ་མགོ་བཙུགས་བན་རིགས་གཉིས་པོ་གི་ཁ་གྲག་རྒྱུ་ཅིག་གི་མགོ་བཙུགས་འོང་བའི་དུས་ནས་བཟུང་དེ་ལ་དེ་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་དེ་ལ་མགོ་བཙུགས་ནས་དེ་འཕོ་བ་དེ་གི་དམིགས་པ་དེ་བཟུང་དེ་འདྲ་བྱས་ནས་གཏད་རྒྱུ་འོ་ད་དེ་སོགས་ཐམས་ཅད་གལ་ཆེན་པོ་རེད་ཟེར་རྒྱུ་ཅིག་དེ་འདྲ་རེད། ད་དེ་གི་འཕོ་བ་དེ་གི་རང་གི་བཞོན་པ་བྱེད་རྒྱུ་ཟེར་དེ་རེད། ད་ངོ་མ་ཚད་ལྡན་བྱས་ནས་ད་ཐུན་འདྲ་པོ་དེ་འབོག་དགོས་ཀྱི་ཡོད་ན་ད་བཞོན་པ་བྱེད་ཚུལ་ག་འདྲས་སུ་དང་པོ་དབང་གི་དེ་ནས་ཡ་བླ་མ་སློབ་མ་འཛོམས་པའི་གི་ཐོག་ནས་ཕུན་ཚོགས་ལྔ་དང་ལྡན་པའང་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྟོབས་ཀྱི་སྒོ་ནས་ད་ཅིག་སྨིན་བྱེད་ཀྱི་དབང་ཚད་ལྡན་ནོད། དེ་ནས་གྲོལ་བྱེད་ཀྱི་ཁྲིད་གདམས། ད་དེ་ལ་ཐུན་དང་ཐུན་མཚམས་རྣམ་པ་གཉིས་སུ་ཕྱེ། ད་ད་གིན་གོང་ནས་ཞུས་པ་ནང་གི་གཅིག་ཐུན་ལྟར་ཉི་མ་གསུམ་རེ་འདྲ་བོ་དང་ལྔ་རེ་འདྲ་བོ་དེ་འདྲས་མ་བྱུང་ན་དེ་ནུས་པ་གང་ཡང་བྱུང་ཐུབ་ཀྱི་མ་རེད། གཙོ་བོ་དེ་ད་བླ་མའི་གི་ཐུགས་རྗེ་དང་། སློབ་མའི་གི་དད་པ་དམ་ཚིག་དེ་ཚོ་ལ་རག་ལས་བསྡད་པ་ཅིག་དེ་འདྲ་རེད། ཁ་ཤས་ལ་ནི་དེ་ཅིག་དེ་ཚོ་འདྲ་བོ་རྟེན་འབྲེལ་འདྲ་ཅིག་མི་སོང་འདུག་གི་ཡོད་ན་ཡང་བདུན་ཕྲག་ནས་བདུན་ཕྲག་མང་པོ་བྱུང་བསྡད་ན་ཡང་ག་ཀུ་ཅིག་ནུས་པ་འདྲ་ཐོན་རྒྱུ་མེད་མཁན་ཡང་དེ་འདྲ་ཡོད་ནི་རེད། འོ་དེ་ཁ་ཤས་ནི་ཞག་པོ་གཉིས་རེ་གསུམ་རེ་ད་གིན་གོང་ནས་ཞུ་རྒྱུ་ནང་བཞིན་རེད། ཅིག་ཞག་པོ་གསུམ་རེ་ཕར་མི་དགོས་པ་ནི་དེ་ནི་ཐེབས་འགྲོ་རྒྱུ་ཅིག་དེ་ཚོ་ཐམས་ཅད་ནི་ནུས་པ་ཧ་ཅང་གི་མྱུར་པོ་ཅིག་དེ་འདྲ་རེད། ཐེབས་འགྲོ་རྒྱུ་ཅིག་དེ་ཚོ་ཐམས་ཅད་ཞི་རྒྱུ་གི་རིམ་པ་དུ་བྱུང་ནས་འོ་ད་དེ་གི་བཞོན་པ་བྱ་ཚུལ་ཟེར་རྒྱུ་དེ་རེད། དེ་བཞོན་ཚར་བའི་རྗེས་སུ་ད་རང་གི་ཉམས་ལེན་བྱེད་ཚུལ་རེད། ད་རང་ཉིད་སང་ཉིན་ཤི་མ་རན་གི་བར་དུ་ད་བཞོན་རྒྱུ་བྱུང་ཚར་ཡིན་ཟེར་ནས་དེ་ཕི་ཆད་ཁོ་གི་གཡུག་དགོས་ན་དེ་འགྲིག་གི་མ་རེད། མ་ཤི་གི་བར་དུ་ལ་རང་གི་བཞོན་པ་བཞོན་ཚར་བ་དང་ཐེབས་ཚར་བ་རང་ཉིད་ཐེབས་རྟགས་བསྟན་ཟིན་པ་དེ་ནས་བཟུང་སྟེ་སང་ཉིན་མ་ཤི་གི་བར་དུ་ལ་དེ་རང་གི་རང་ལ་ད་དེར་ཉམས་མྱོང་ཉམས་ལེན་བྱེད་འདུག་དགོས་ཀྱི་རེད་གསུངས་རེད། ད་རྒྱུན་དུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་སྤྱི་པའི་ཉམས་ལེན་རྩ་ནས་མ་བྱས་གཡུག་བཞག་ན་ཡང་སང་ཉིན་གཅིག་རང་གི་རང་ལ་གཏད་དགོས་ན་ཡང་མི་བ་རྒྱུ་མི་འཇོན་རྒྱུ། དེ་ནང་གི་དུས་འདི་ནམ་རྒྱུན་གྱི་མི་ཐུང་འབོག་རྒྱུ་ལ་སོགས་པའི་ཉམས་ལེན་རྩ་ནས་འཕོ་བའི་གི་ཉམས་ལེན་མ་བྱས་པ་ཡང་ཁ་ཐུག་ཚེ་འདས་གཅིག་གི་མགོར་འགྲོ་ཧ་ཧོ་ཟེར་བ་ཙམ་གཅིག་གིས་ཡང་ཐེབས་མི་ཐུབ་པ་ད་དེ་འདྲ་གི་ཡོད་རེད། འོ་ན་ཉམས་མྱོང་མང་པོ་བསགས་ཉམས་ལེན་རྒྱུན་དུ་བྱས་བསྡད་པ་དེ་གིས་དེ་རང་གིས་སུ་ལ་བལྟ་ན་ཡང་། འཕོ་བ་ཐེབས་སླ་བ་དང་ཐེབས་ཆེ་བའི་གི་དེ་ནས་ག་རེ་ཟེར་དགོས་རེད། ཕན་འབྲས་འདྲ་པོ་དེ་ཐུན་མོང་མ་ཡིན་པ་ཁྱད་པར་ཅིག་དེ་འདྲའི་བྱུང་རྒྱུ་ཡོད་པ་དེ་དེ་རེད། དེ་ཡིན་པའི་རྒྱུ་མཚན་ཡིན་དུས་མགོ་ལ་དེ་ནས་ཉམས་ལེན་བྱེད་དགོས་རེད་གསུངས་རེད། དེ་ཉམས་ལེན་བྱེད་སྟངས་ག་འདྲ་རེད་ཟེར་ན་དེ་ནས་མི་མགྱོགས་པ་སྲོད་ཐུན་གྱི་ནི་མཇུག་རེ་རེ་བཞིན་དུ་འཕོ་བའི་གི་ངང་ལྡན་མ་བསྟན་ཡང་དམིགས་པ་ཚར་རེ་ཆག་མེད་བྱེད་དགོས་གསུངས། འོ་ད་དེ་རེད། ད་དེར་ཐེབས་ཚར་སོང་ཟེར་ནས་ད་གཡུག་དགོས་པ་མ་ཡིན་པ་མི་མགྱོགས་པ་གསུངས་འདུག་པ། གཡུག་དགོས་པ་མ་ཡིན་པ་སྲོད་ཐུན་གཅིག་ཟེར་དུས་དགོང་དག་ད་ཅི་དེ་ཆོས་སྒྲུབ་པ་འདྲ་བྱེད་བསྡད་པའི་གང་ཟག་ཅིག་ཡིན་ན་ནི་ད་མཚམས་ཁང་ནང་བསྡད་བསྡད་པའི་མཚམས་པ་འདྲ་པོ་དང་དེ་འདྲའི་གང་ཟག་ཅིག་ཡིན་ན་སྲོད་ཐུན་ཟེར་དུས་དགོང་མོ་ཟེར་གི་ཡོད། ད་ཆོས་པ་འདྲ་སུ་འདྲ་ཅིག་ཡིན་ན་དགོང་མོ་ད་ཉིན་རེ་འགའ་ལ་སླེབས་དུས་ཙ་ནས་ད་ནངས་ཁོ་སྐད་ནས་བཟུང་ནས་སྐྱབས་འགྲོ་སེམས་བསྐྱེད་ཀྱི་འགོ་བཙུགས། དེ་རིང་ངས་ཁོང་ལ་ཅི་འདོན་ཅི་སྒྲུབ་བསྡད་ཡོད་པ་ལུས་ངག་ཡིད་གསུམ་གྱི་དགེ་བ་གང་བསྒྲུབས་པ་ཐམས་ཅད་ད་དགོང་དག་ད་མ་ཉལ་བའི་སྔོན་ནས་ཕར་མཐའ་འདྲ་ཅིག་བསྡུ་དགོས་ཀྱི་རེད་བ། མཐའ་དེ་བསྡུ་འགྲོ་བའི་གི་དུས་སྐབས་དེ་ལ་ཅི་ཟེར་གྱི་རེད་ཟེར་ད། གཙོ་བོ་དགོང་མོ་དེ་ལ་མཇུག་བསྔོ་བ་དང་པོའི་རྗེས་དེ་ན་བསྔོ་བ་དང་སྨོན་ལམ་གྱི་སྒོ་ནས་ཕར་མཇུག་བསྡུ་དགོས་ཀྱི་ཡོད་རེད་བ། འོ་ད་དེ་མ་བསྡུ་བའི་གི་སྔོན་རོལ་དེ་ན་ཟེར་གྱི་ཡོད་རེད། སྲོད་ཐུན་ཟེར་དུས་དགོང་མོ་གི་ཐུན་དེ། དགོང་མོ་གི་ཁ་འདོན་འདྲ་པོ་གཙོ་བོ་ག་རེ་འདོན་རྒྱུ་ཡོད། མཇུག་གི་འདྲ་པོ་ག་རེ་སྐྱོང་རྒྱུ་ཡོད། བསྔོ་བ་སྨོན་ལམ་འདྲ་པོ་ཕར་མ་བྱས་པའི་སྔོན་རོལ་ཅི་འདོན་རྒྱུ་ཡོད་པ་དེ་ལ་ཐུན་གཅིག་ལ་སྲོད་ཐུན་ཟེར་གྱི་ཡོད་རེད། སྐབས་དེ་དུས་ཟེར་གྱི་ཡོད་རེད། ད་དེ་བསྔོ་བ་སྨོན་ལམ་མཐའ་ཕར་བསྡུ་ཚར་དུས་ད་ཉལ་རེད་འགྲོ་རེད་བ། སང་ཉིན་ཞོགས་ཀས་བར་དུ་རེད། དེ་ཅི་ཡོད་མ་རེད། འོ་དེ་དེ་གི་ཐུན་མཐའ་མའི་གི་ནང་ལ་ཟེར་སྐད་ཆ་རེད། དེ་རེ་རེ་བཞིན་དུ་འཕོ་བའི་ངག་འདོན་མ་འདོན་ནའང་འགྲིག་གི་རེད་གསུངས་པ་རེད། ད་དེ་ཡོད་རེད་གི། ཡང་འཕོ་བའི་ངག་འདོན་ཡང་ཆ་ཚང་དགོང་དག་རྟག་པར་རེ་བཞིན་གྱི་ཅིག་བསྔོ་བ་སྨོན་ལམ་མ་བྱས་པའི་སྔ་རོལ་ན་སྲོད་ཐུན། དགོང་མོ་གི་ཐུན་དགོང་མོ་དེ་ལ་ཕར་ཅིག་འདོན་རྒྱུ་སྒོམ་རྒྱུ་སྒྲུབ་རྒྱུ་གཏོང་རྒྱུ་ཕར་མཐའ་བསྡུ་བའི་གི་དམིགས་རིམ་དེའི་ནང་ལོགས་ལ་དེ་འཕོ་བའི་ཉམས་ལེན་ཚར་རེ་འགྲོ་དགོས་ཟེར་དུས། དེ་ཁ་ཤས་ཀྱིས་དཔེ་མ་སྲིད་ཀྱི་རྒྱས་ཤིང་རྒྱས་པ་ཅིག་འཕོ་བའི་ངག་འདོན་ཡང་ཁྲིགས་སུ་མར་འདོན། འདོན་པ་བཞིན་དུ་མིག་ཏོ་ཡང་འབུབ། ཧ་ཧོ་ཡང་ཟེར། དེ་རང་རང་སོ་སོ་དེ་འདྲའི་རྐྱང་རྐྱང་གི་ཉམས་ལེན་བྱེད་དགོས་མི་དེ་འདྲ་ཡོད་ནི་རེད་དེ། དེ་འདྲ་ཡང་མ་བྱེད་གསུངས་ཡོད་རེད་གོ། དེ་འདྲ་བྱས་ན་ཅི་གནོད་གི་རེད་ཟེར་ན། ཚེ་ཐུང་གི་རེད། ཐུང་འགྲོ་གི་རེད་གསུངས་པ་རེད། ཚེ་ཐུང་བ་ལ་གནོད་འགྲོ་གི་རེད། མགྱོགས་པ་ཤི་བྱེད་གི་རེད་གསུངས་པ་རེད། ཤི་མགྱོགས་འགྲོ་གི་རེད་གསུངས་པ། འོ་དེ་རེད། འཕོ་བ་རང་ཉམས་ལེན་བྱེད་དེ་འདྲའི་དཔེ་བཞག་ན་ཚེ་རྣམ་པར་ཤེས་པ་དེ་ད་སྤར་བ་བྱས་པ་གི་ནུས་པ་དེ་རང་ལ་ཐེབས་ཚར་དུས་དེ་གི་སྤྲང་མོ་དེ་སྤར་རིང་ཞིག་བཞག་རྒྱུ་ཅན་དེ་བཞིན། དེ་རྣམ་ཤེས་ཚེ་རྣམ་པར་ཤེས་པ་དེ་ཅིག་བརྟན་པོ་དུ་མི་གནས་པ། ལམ་སང་ཅིག་འཕོ་ན་འཕོ་ཆོག་ཆོག་འདྲ་བོ་དེ་འདྲའི་རེད་འགྲོ་དུས་དེ། ཤི་སྔ་བ། ཚེ་ཐུང་བ་ལ་སོགས་པ་དེ་འདྲའི་ལ་གནོད་འགྲོ་གི་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་ཡང་འཕོ་བའི་གི་དམིགས་ཐུན་འབུག་ཚར་བའི་གི་མཐའ་མ་ན་ལ། ཚེ་ལ་མི་གནོད་པའི་གི་དོན་དུ་ལ་ཚེ་སྒྲུབ་ཡིན་གཅིག་མིན་གཅིག་བཞག་སྲོལ་ཡོད་རེད། བཞག་ནས་ཚེ་སྙིང་འདོན། ཚེ་སྒྲུབ་བྱེད། ཚེ་འགུགས་བྱེད། ཚེ་འགུགས་བསྡུ་བ་བསྡུ་བ་དེ་འདྲའི་བཏགས་སྲོལ་ཡོད་རེད། དེ་བཏགས་དགོས་པའི་རྒྱུ་མཚན་དེ་ཡང་རང་གི་མགྱོགས་པ་ཤི་མི་འགྲོ་བ་དང་ཚེ་ལ་གནོད་མི་འགྲོ་བ་དེའི་ཆེད་དུ་ལ་ཚེ་རིང་དུ་འགྲོ་དགོས་པའི་གི་དོན་དག་འདྲ་པོ་དང་འགུགས་དགོས་པའི་གི་དོན་དག་དེ་རེད། ཚེ་སྒྲུབ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཧ་ཅང་གི་དམིགས་ཐུན་རྒྱས་པ་རྒྱས་པ་དེ་འཕོ་བ་ཐེབས་ཚར་བའི་གི་མཐའ་རྟགས་ཚད་ལྡན་བྱུང་ཚར་དུས་དེ་ཉམས་ལེན་དང་ཆད་མེད་བྱེད་དགོས་ཀྱི་རེད། དེ་ཡིན་ན་ཡང་དམིགས་ཐུན་འབུག་ཐེངས་ཁོ་དམིགས་པ་བཟུང་ཐེངས་ཁོ་དེ་འདྲ་བྱས་ན་དེ་ཡང་ཚེ་ལ་གནོད་ཀྱི་རེད་གསུངས་རེད། དེ་འདྲའི་གལ་ཏེ་དགོས་ཀྱི་ཡོད་ན་ཚེ་ལ་མི་གནོད་པའི་ཆེད་དུ་ལ་ཚེ་སྒྲུབ་དང་ཚེ་འགུགས་དང་ཚེ་སྙིང་གསོག་རྒྱུ་ལ་སོགས་པ་དེ་སོགས་ཡིན་གཅིག་མིན་གཅིག་བཏགས་རྒྱུ་ཅིག་གལ་ཆེན་པོ་རེད་གསུངས་པ་རེད། དེ་ནི་གོང་མ་བསྟན་ཀྱང་ཚར་རེ་ཆག་མེད་བྱེད་དགོས་གསུངས་འདུག་ད་རྩ་ནས་དེ་དམིགས་ཐུན་རྒྱས་པའི་དམིགས་རིམ་དེ་ཁ་གི་འདོན་རྒྱུ་ལ་སོགས། ཁ་གི་འདོན་རྒྱུ་རེད། སེམས་ཀྱི་དམིགས་རྒྱུ་ཆ་ཚང་རྒྱས་ཤིང་རྒྱས་པ་མ་བྱས་ན་ཁྱད་པར་ཡོད་མ་རེད་དེ། ད་དམིགས་ཐུན་ཚར་རེ་ཚར་རེ་ཙམ་གྱིས་འཕོ་བའི་གི་དམིགས་པ་དེ། དེ་རང་གི་ག་རེ་ཟེར་དགོས་རེད་ད། ཚེ་འཕོ་ས་བྱེད་པའི་གི་ཡུལ། ཆོས་སྐུ་སྣང་བ་མཐའ་ཡས་ཀྱི། དེ་ནས་ཐུགས་དུ་གཉིས་སུ་མེད་པ་ཟེར་དུས་ཙ་ནས་གསུང་གི་སྤྱི་བོ་ལ་ཡོད་བསམ། ད་གཡས་གཡོན་གཉིས་སུ་ལ་དེ་ནས་ག་རེ་ཟེར་གི་རེད། ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་གཉིས་པོ་གཡས་གཡོན་ལ་བཞུགས་བསྡད་ཡོད་པ་དམིགས་རིམ་འདྲ་བོ་འབུག་དེ་རང་ཉིད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་13་པ་དམིགས། དེ་ནས་རྩ་དབུ་མ་ཤ་ཀ་ལ་ནང་དམར་བ་ལ་སོགས་པ་མཚན་ཉིད་བཞི་ལྡན་གྱི་ཁ་སང་གོང་ནས་ཞུས་པ་ལྟ་བུ་དེ་འདྲའི་དམིགས། རང་གི་ཚེ་རྣམ་པར་ཤེས་པའོ་ཧྲཱིཿ་ཡིག་དམར་པོས་མཚན་པ་ཅིག་གི་རྣམ་པ་ཅིག་དམིགས། དེ་ཡང་དེ་ནི་ཡར་གྱི་སྤར་བའི་གི་དམིགས་པ་བྱེད་དུས་འོད་དཔག་མེད་ཀྱི་ཐུགས་དང་ཞབས་ལ་རེག་ཙམ་བྱས། དེ་ནི་ཡང་མར་བབས་ནས་ཚེ་རྣམ་པར་ཤེས་པ་རྣམ་རྒྱུན་བསྡད་པའི་གི་སྙིང་ཁྱུང་གི་ཕུང་པོ་བཞག་ཡས་ན་རྩ་རྒྱ་མཆོག་གསེར་གྱི་ཉི་མ་ཅིག་གསུངས་པ་ནང་བཞིན་གྱི་སྙིང་གི་རྩ་འཁོར་གྱི་དཀྱིལ་དུ་ལ་མར་བབས། དེ་འདྲའི་འདྲ་བོ་བྱས་གསུངས་པའི་གི་དམིགས་ཐུན་བཟུང་ནས་ད་ཁ་གི་ཧ་ཧོ། ཁ་གི་ཧ་ཧོ་དོ་ཧིག་དོ་ཀ་དོ་དེ་སོགས་ཐམས་ཅད་མ་བརྗོད་ན་ཆོག་གི་ཡོད་རེད། དེ་ནི་དམིགས་ཐུན་ཐུང་ཙམ་ཐུང་ཙམ་ཐུང་ཙམ་དེ་འདྲའི་བཟང་ཙམ་བཟང་ཙམ་དྲན་ཙམ་དྲན་ཙམ་དེ་དེ་ནི་ཉམས་ལེན་དེ་ཙམ་བྱས་ནས་མ་བརྗེད་པ་ཙམ་གྱི་སྒོ་ནས་ད་སྔོན་མ་ཅིག་གཞུང་ཆ་སྔོན་དུ་འགྲོ་ཚར་སོང་བའི་གི་དམིགས་ཐུན་དེ་བརྗེད་མ་བཅུག་པ་ཅིག་གིས་བྱས་ནས་དེ་འདྲ་བྱས་ནས་དམིགས་ཐུན་ཐུང་རེ་ཐུང་རེ་ཚར་དེ་དགོང་དག་ཆད་མེད་ཉི་མ་རྟག་པ་རེ་གི་དེ་འདྲའི་མཛད་དགོས་ཀྱི་རེད་གསུངས་པ་རེད། དེ་འདྲའི་གི་ཐུང་ཙམ་ཐུང་ཙམ་བྱས་ན་ཧ་ཅང་གི་ཚེ་ལ་ཡང་མི་གནོད། དེ་འཕོ་བ་རང་སྤར་བ་ཞིག་གི་ཡོད་ན་འདྲ། གཞན་དག་སྤར་བའི་ཆེད་དུ་ཡིན་ན་འདྲ། དེ་འཕོ་བ་བྱང་ཆ་དེ་གི་ནུས་པ་དེ་ཡང་དེ་སྨིན་རུ་སྨིན་རུ་སྨིན་རུ་ཉམས་ལེན་ཆེ་རུ་ཆེ་རུ་དང་ནུས་པ་ཆེ་རུ་ཆེ་རུ་དེ་འདྲའི་འགྲོ་བའི་གི་དགོས་པ་ཡོད་པ་ཡིན། དེ་མིན་ན་ད་རང་ཉིད་ཀྱི་གཞུང་ཚར་བ་ཙམ་གྱིས་བཞག་མ་དགོས་པ་བྱས་ནས་དེ་ནས་རང་གི་ཉམས་མྱོང་བསགས་པའི་གི་ཆེད་དུ་ལ་དུས་ནམ་རྒྱུན་ཉམས་ལེན་དེ་འདྲའི་བྱེད་སྟངས་དེ་འདྲའི་རེད་གསུངས་པ་རེད། ཆག་མེད་བྱེད་དགོས་གསུངས་པ་རེད། ད་དེ་གི་སྦྱོང་བ་བྱེད་ཚུལ་ལ་སོགས་པ་དེ་གསུངས་པ་རེད། དེ་གཉིས་པ་ད་ལས་ལ་སྦྱར་བར་གསུངས། ད་རང་གི་འཕོ་བ་རང་ཉིད་རང་གིས་སྤར་དགོས་ཀྱི་ཡོད་ན་འདྲ། ཚེ་འདས་གཞན་ལ་སྤར་དགོས་ཀྱི་ཡོད་ན་སྤར་ཆོག་པ་དང་སྤར་ལོ་རྒྱུས་ཅན་གྱི་ཆ་རྐྱེན་རང་གི་ངོ་ལ་སྒྲིག་དགོས་རྒྱུ་དེ་ད་དེ་གི་ཚར་རེད། དེ་ལ་སྦྱོང་བ་ཞེས་གསུངས་རེད། དེ་ཆ་རྐྱེན་འགྲིག་ཚར་དུས། ད་དངོས་གནས་རང་གི་སྤར་བའི་དུས་ལ་བབ་ན་དེ་སྤར་གི་ཆོག་རྒྱུ་འདྲ་བོ་དང་གཞན་གྱི་ཚེ་འདས་ཀྱི་མགོ་ལ་ཤི་བའི་མགོ་ལ་འགྲོ་ནས་སྤར་ན་ཡང་ད་སྤར་རྒྱུ་ཅན་དངོས་དེ་ལ་དེ་ལས་ལ་སྦྱར་བ་ར་ཟེར་རྒྱུ་ཅན་དེ་རེད། སྦྱོང་བ་གྲ་སྒྲིག་བྱས་ཚར་རྒྱུ་ཅན་དེ་ད་ཅིག་སྤར་དགོས། འཕོ་བ་ཅིག་བཏབ་དགོས། རོགས་པ་ཅིག་བྱེད་དགོས། རང་གཞན་སུ་ལ་ཡང་ཕན་ཐོགས་ཅིག་སྒྲུབ་དགོས་བསམ་པའི་དེའི་ཆེད་དུ་ལ་དེ་གྲ་སྒྲིག་བྱས་བསྡད་པ་དེ་ད་དེ་རིང་དངོས་སུ་དེ་ནི་ལག་ལེན་བསྟར་དགོས་རྒྱུ་ཅིག་དེ་ལ་ལས་ལ་སྦྱར་བ་ར་གསུངས་རེད། དེ་འཆི་བའི་གི་ནད་ཀྱི་ཐད་ནས་འཆི་ཁ་ལ་རང་གིས་རང་ཉིད་དག་པའི་ཞིང་དུ་འཕོ་བ་ཡིན་པས་དེ་ཐོ་རེས་སྐབས་གསུངས་པ། འོ་ད་དེ་ལ་ནད་ཀྱིས་ཐེབས་ནས་ཟེར་དུས་ད་འཆི་བ་ཐག་ཆོད་ཚར་རེད། ཁ་སང་གོང་ནས་ཞུས་ཚར་སོང་བ་ཅིག་འཕོ་བ་བཏབ་པའི་གི་དུས་ཚོད་ག་དུས་ཟེར་ན་ཚེ་འདས་ཁོ་རང་དང་འབྲེལ་བའི་གི་ཤི་བོ་ཁོ་རང་དང་འབྲེལ་བའི་དུས་ཚོད་དེ། ད་འཆི་སྲིད་ཀྱི་མགོ་དེ་བཙུགས་ཚར་བ་མ་ཟད་པ་ཅིག་གིས་འཆི་བ་དངོས་སུ་ད་འབྱུང་བ་བཞི་གི་ཐིམ་རིམ་ཐམས་ཅད་རིམ་པ་བཞིན་དུ་བསྡུ། དེ་འཆི་བ་ལ་ད་འཆི་བ་ཟེར་རྒྱུ་དེ་ཕུང་པོ་ལྔ་པོ་དེ་ཚུར་རུག་རུག་བྱས་ནས་འདུས་བསྡད་ཡོད་པ་དེ་དེ་ཁ་བྲལ་ནས་དམིགས་བསལ་དུ་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་ལྔ་པོ་གསུམ་པོ་དེ་དག་ཐམས་ཅད་ཚེ་རྣམ་པར་ཤེས་པའི་ཕུང་པོ་ལ་ཚུར་བསྡུ། དེ་གཟུགས་ཀྱི་ཕུང་པོ་ནི་རོ་རོ་རང་རེད་ནས་ཡུལ་དུ་ཕར་བོད་བཤད་པ་ནང་བཞིན་བྱས་ནས་ཕར་བཤད། ད་བེམ་ཤེས་གཉིས་པོ་དེ་ཁ་དངོས་སུ་བྲལ་བའི་གི་ལས་བྱེད་ཡོང་བའི་གི་སྐབས་དེ་དུས། དེ་ནི་བཏབ་དགོས་ཀྱི་རེད་གསུངས་པ་ཁ་སང་གོང་ནས་ཞུས་ཚར་སོང་། གུ་རུ་རིན་པོ་ཆེ་མཆོག་རྒྱུད་ཀྱི་ལམ་དྲངས་ནས་ད་དུས་ལ་བབ་ན་འཕོ་བྱ་སྟེ། དུས་མིན་ལྷ་རྣམས་གསོད་པ་ཉིད་གསུངས་པ་ནང་བཞིན་བྱས་ཏེ་དུས་ལ་མ་བབ་གོང་ནས་འཕོ་བའི་གི་ནུས་པ་ཡོད་པ་ཙམ་གྱིས་འཕོ་བཞག་ན། འོ་རང་རང་འཕོ་ན་རང་སྲོག་བཅད་པའི་སྡིག་པ། གཞན་འཕོ་ན་ཡང་གཞན་སྲོག་བཅད་པའི་སྡིག་པ། དེ་མ་ཟད་པ་བདག་ལུས་གཞན་ལུས་ཚང་མ་གི་ནང་ལོགས་རྒྱལ་བ་ཞི་ཁྲོ་དམ་པ་རིགས་བརྒྱ་ལ་སོགས་པའི་ལྷ་ཚོགས་ཐམས་ཅད་ཡོད་པ་ཡིན་པས་དེ་དག་ཐམས་ཅད་གསོད་པའི་གི་སྡིག་པ་འབྱུང་ཚུལ་དེ་རྒྱུད་སྡེ་ཐམས་ཅད་ནས་གསུངས་འདུག་གསུངས་ནས་བཤད་དགོས་ཀྱི་ཅིག་དེ་འདྲའི་རེད། དུས་ལ་བབ་པའི་སྐབས་སུ་དེ་ནི་འཕོ་ན་ཕན་ཐོགས་གྲངས་མེད་ཡོད་ཚུལ་གསུངས་དགོས་ཀྱི་དུས་ལ་བབ་ཟེར་རྒྱུ་ཅིག་ད་དེ་རེད། དངོས་སུ་དེ་ནི་འཆི་བའི་གི་ལས་བྱེད་ཡོང་པའི་སྐབས་དེ་དུས་གསུངས་རེད། ད་དེ་དུས་དེ་ནི་མནར་གཅོད་ཀྱི་སྡུག་བསྔལ་འདྲ་བོ་སྲོག་ཟད་འདྲ་བོ་ཧ་ཅང་གི་ཆེན་པོ་མེད་མི་ཅིག་དེ་ལྷོད་ལྷོད་ཞིག་ཆོས་པ་ཉམས་མྱོང་ཅིག་དང་ཉམས་ལེན་ཅིག་དེ་སོགས་དང་བཅས་ན་དེ་སྲོག་ཟད་ཆེན་པོ་རྒྱལ་ལི་མ་རེད། ལྷོད་ལྷོད་ཞིག་ནས་དེ་ནི་ཤི་གི་རེད། ད་དེ་སྐབས་སུ་དེ་རང་ཉིད་རང་གི་ད་འཕོ་བ་བྱུང་བ་དང་ཤི་ཉམས་ལེན་ཡོད་པ་གཉིས་ཀ་འཕྲད་དེ་ཡོད་ན་ཐོག་སོ་ཚུགས་པའི་གང་ཟག་དེ་ད་དགའ་ཞིང་སྤྲོ་བའི་སྒོ་ནས་དག་པའི་ཞིང་དུ་ཕེབས་ཆོག་ཆོག་ཕེབས་པའི་གོ་སྐབས། ད་ལྟའི་བར་དུ་གྲ་སྒྲིག་བྱས་དེ་རིང་བར་དུ་སྒུག་བསྡད་རྒྱུ་ཅིག་ད་དངོས་སུ་རག་པ་ཡིན་དུས་དེ་ནི་འཇིགས་སྐྲག་དང་དོགས་ཟོན་ལ་སོགས་པ་དེ་འདྲའི་གི་བློ་འཚབ་མེད་པའི་སྟེང་དུ། དགའ་ཞིང་སྤྲོ་བའི་ངང་ནས་ད་ཕེབས་པའི་དུས་ཚོད་ཅིག་ཡིན་དུས་དེ་རང་གིས་རང་ལ་འཕོ་བ་བཏབ་ད་ཆོག་གི་རེད་གསུངས་རེད། ཐིམ་རིམ་གྱི་སྐབས་གསུངས་རེད། ད་ཐིམ་རིམ་གྱི་སྐབས་ལ་སྣང་བའི་འོད་གསལ་གྱི་དུས་ཀྱི་སྒོ་ལྔའི་ཤེས་པ་ཡེ་ཤེས་ལ་ཐིམ་གསུངས་རེད། ད་དེ་སྣང་མཆེད་ཐོབ་གསུམ་གྱི་དེ་སྣང་བ་ཐམས་ཅད་བསྡུ་ཡོང་གི་རེད་གསུངས་དུས། ད་འདི་སོགས་ཐམས་ཅད་ཀྱི་ཐིམ་རིམ་འདི་སོགས་ཐམས་ཅད་ལ་ཡང་དཔེ་མ་སྲིད་ཀྱི་ཟབ་མོའི་གི་དོན་དག་ཅིག་རེད། དེ་ཉམས་ལེན་ཐམས་ཅད་ཀྱི་གཙོ་བོ་དེ་ཁ་སང་ངས་གོང་ནས་ཞུས་པ་ནང་བཞིན་བྱས་ཏེ་འཆི་སྲིད་ཁོ་རང་ལ་འཆི་སྲིད་ཆོས་སྐུའི་ངོ་བོ་ལ་གྲོལ་བ་བྱེད་པའི་གི་གདམས་ངག་མི་འདྲ་བ་ཡོད་བསྡད་པ་དེ་ལ་ཡང་དེ་སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་ཡོད་ཟེར། སྔོན་འགྲོ་དེ་ནི་ད་སྤོང་དག་བྱེད་རྒྱུ་དང་། གང་ལ་ཡང་ཆགས་ཞེན་མེད་པ་ཅིག་གི་ཆགས་ཞེན་གྱི་འཁྲི་བ་ཐམས་ཅད་གཏན་མེད་བྱས་ནས་རྩད་ནས་བཅད་རྒྱུ་ཅན་ཏེ། ད་སྔོན་འགྲོ་ཀུན་གྱི་གཙོ་བོ་དེ་དེ་རེད། དེ་འཁྲི་བ་བཅད་ཚར་དུས་ད་མ་འོངས་པ་ན་ཁ་ཕུད་བསྐོར་ནས་རང་འགྲོ་སའི་གི་ལམ་ཁ་དེ་ན་ལ་ད་འགྲོ་སྟངས་དངོས་སུ་བྱེད་རྒྱུ་དེ་དཀར་དམར་གྱི་སྣང་བ་ཐམས་ཅད་འཆར། དཀར་ལམ་དམར་ལམ་དེ་ནས་ནག་ལམ་གྱི་སྣང་བ་སྣ་ཚོགས་འཆར་འོང་དུས། འབྱུང་བ་བཞི་གི་ཐིམ་རིམ་ཐམས་ཅད་རིམ་པ་བཞིན་དུ་བསྡུ་འོང་དུས་ཟེར་ནས་ད་དེའི་སྐབས་སུ་དེ་ནི་གོང་ནས་མང་པོ་ཅིག་ཞུས་ཚར་སོང་། འོ་ད་དེ་རེད། དེ་དག་ཐམས་ཅད་དེ་ནི་ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་པ་རེད། ད་རིག་པ་རྩ་ཐིག་རླུང་གསུམ་གྱིས་ཚོགས་པ་བྱེད་པའི་རྟེན་འབྲེལ་ལ་ཕྲ་བ་སྣང་མཆེད་ཐོབ་གསུམ་གྱིས་གསུངས་དུས་ཙང་ནས། ད་རིག་པ་རྩ་ཐིག་རླུང་གསུམ་གསུང་དགོས་རྒྱུ་ཅན་ད་རང་གི་ད་ལྟ་ཕ་སྐད་ཆ་གསལ་པོ་དེ་རགས་པའི་ཆ་ནས་བཤད་དགོས་ན་ལུས་ངག་ཡིད་གསུམ་པོ་དེ་ལུས་ངག་སེམས་གསུམ་པོ་དེ་ཁ་བྲལ་ཡོང་གི་ཡོད་རེད་བ། ད་ལྟ་ཕུང་པོ་གཅིག་དེ་ཐམས་ཅད་ཕུང་པོ་ལྔ་པོ་དེ་གཅིག་ཏུ་འདུས་ནས་བསྡད་ཡོད་རེད་བ། འབྲེལ་བ་དེ་འབྲེལ་བ་དེ་ཁ་བྲལ་ཡོང་གི་ཡོད་རེད། ནང་གི་ཐད་ནས་བསམ་བློ་གཏོང་དགོས་པ་ཡིན་ན། དེ་ནི་ལུས་གཅིག་གི་རྩ་བ་འདྲ་པོ་དེ་རྩ་རེད་དེ་རེད། ངག་གི་རྩ་བ་དེ་རླུང་རེད་དེ་ཡོད་རེད། སེམས་ཀྱི་རྩ་བ་དེ་ཐིག་ལེ་རེད་དེ་ཡོད་དེ། རྩ་རླུང་ཐིག་ལེ་གསུམ་པོ་དེ་ཁ་བྲལ་འགྲོ་གི་ཡོད་རེད། དེ་ཁ་བྲལ་འོང་བའི་གི་རྒྱུ་མཚན་ལ་བརྟེན་ནས། ཚོགས་པ་བྱེད་པའི་གི་རྟེན་འབྲེལ་གསུམ་དུ་ཚོགས་པ་གཅིག་ཏུ་རེད་བསྡད་པ་དེ་ཕར་དེ་ཁ་བྲལ་འོང་དུས་དེ་ཕྲ་བ་སྣང་མཆེད་ཐོབ་གསུམ་གྱིས་སུ་སྣང་བ། སྣང་བའི་འོད་གསལ། མཆེད་པའི་འོད་གསལ། ཐོབ་པའི་འོད་གསལ། ཉེར་ཐོབ་ཀྱི་འོད་གསལ་ཟེར་ནས་ནང་ནས་མི་འདྲ་བའི་གི་དེ་ནི་སྣང་བ་རྣམ་པ་བཞི་ནང་ནས་ཚུར་འཆར་འོང་རྒྱུ་ཅིག་དེ་རེད། ཕྱི་གི་སྣང་བ་ཐམས་ཅད་ཕར། ཕྱིའི་སྣང་བ་བཞི་པོ་དེ་ཕར་ཁ་བྲལ་འགྲོ་བའི་གི་རྒྱུ་མཚན་ལ་བརྟེན་ནས་དེ་ལྟར་ཡོང་གི་ཡོད་རེད། ད་ཕྱི་གི་སྣང་བ་དེ་ད་ཕར་ཁ་བྲལ་ཟེར་དུས་ཐིམ་རིམ་གྱི་སྐབས་ལ་སྣང་བའི་གི་འོད་གསལ་དེ། རྣམ་ཤེས་སྣང་བ་ལ་ཐིམ་པས་གསུངས་དུས་ཙང་དེ་རྣམ་པར་ཤེས་པའི་གི་ཡུལ་གྱི་རྣམ་ཤེས་ཐམས་ཅད་དེ་སྣང་བ་ལ་ཚུར་ཐིམ་འགྲོ་རེད་ཟེར་ཏེ། དེ་གི་སྣང་བ་དེ་ད་དེ་གི་གཟུགས་ཀྱི་སྣང་བ། སྒྲ་གི་སྣང་བ། དྲི་གི་སྣང་བ། ཕྱི་གི་ཚོར་སྣང་དེ་ཟེར་གི་ཡོད་མ་རེད་གོ། རང་གི་ནང་ནས་ཡར་ལ་མི་འདྲ་བའི་གི་སེམས་ཁོ་རང་དེ་གི་རྒྱན་དུ་བོས་ནས་ཚབ་ཏུ་དོན་འོང་དུས་ཁ་བྲལ་ནས། ཕུང་པོ་དང་མ་འདྲེས་པ་གཞན་དང་མ་འདྲེས་པ་གི་རང་ཉིད་རང་ས་ལ་ཚུར་ཁ་བྲལ་ནས་ལོག་འོང་དུས་དེ་རང་སྣང་འོད་གསལ་གྱི་ཆར་ཐམས་ཅད་དེ་སེམས་ཁོ་རང་གི་ངོ་བོ་གི་ནང་ལ་ཡོད་བསྡད་པ་དེ་དེ་ནང་ནས་ཡར་འཆར་འདུག་རྒྱུ་ཅིག་དེ་ལ་སྣང་བ་ཟེར་གི། ནང་གི་སྣང་བ་རེད་མ་གཏོགས་ཕྱི་ནང་གི་སྣང་བ་དེ་ཟེར་གི་ཡོད་མ་རེད། དེ་ཡིན་དུས་དེ་ནས་རྣམ་ཤེས་སྣང་བ་ལ་ཐིམ་ཟེར་གྱི་ཡོད་རེད། སྐབས་དེ་དུས། དེ་སྣང་བ་ལ་ག་དུས་ཐིམ་གྱི་རེད་ཟེར་དུས། ད་ཁ་སང་གོང་ནས་ཞུས་པ་ནང་གི་དཀར་ལམ་དམར་ལམ་ནག་ལམ་ཟེར་དུས་ཙ་ནས་ཕ་ལས་ཐོབ་པའི་གི་ཐིག་ལེ་དཀར་ཆ་དེ་ཁུ་རྡུལ་རླུང་སོང་སྟེ། ད་ཟེར་རྩ་རླུང་ཐིག་ལེ་སོང་ཟེར་ན་སྐྱིད་པ་རེད། དེ་སོང་ཁ་བྲལ་གྱི་བྱས་ནས་དེ་ཕ་ལས་ཐོབ་པའི་གི་ཐིག་ལེ་དཀར་པོ་ཡར་གི་སྤྱི་བོ་གི་སྤྱི་གཙུག་ན་དེ་རིག་པ་ཧཱུྃ་ཡིག་གི་ཚུལ་དུ་ཡོད་དགོས་པ་དེ། དེ་རྩ་དབུ་མའི་ནང་ལ་མར་རིམ་པ་བཞིན་དུ་རྩ་འཁོར་ལ་མར་རྒྱུག་ཡོང་གི་ཡོད་རེད། དེ་མར་རྒྱུག་འོང་པ་དང་མཉམ་དུ་དེ་ནི་འོད་སྣང་བ་དཀར་ལམ་ཟེར་བའི་ཅིག་དེ་དུས་འཆར་ཡོང་གི་ཡོད་རེད། དེ་འོད་དེ་མར་རྒྱུག་འོང་པའི་གི་རྒྱུ་འགོ་བརྩམས་པ་དེ་ནས་བཟུང་དེ་ལ་ད་ཕ་གི་གི་མིག་གི་གཟུགས་མཐོང་ཟེར་ཏེ་ཕྱི་སྣང་གི་དེ་ནི་སྣང་བ་ཟེར་རྒྱུ་ཅན་དེ་ཕྱི་ཡུལ་གྱི་སྣང་བ་དེ་ནི་མིག་གི་ཡུལ་དུ་སྣང་བ་དེ་གཟུགས། རྣ་བའི་གི་ཡུལ་གྱི་སྣང་བ་དེ་ནི་སྒྲ། སྣ་ཡི་ཡུལ་གྱི་སྣང་བ་དེ་དྲི། ལྕེ་གི་ཡུལ་གྱི་སྣང་བ་དེ་རོ། དེ་ནི་ལུས་ཀྱི་སྣང་བ་དེ་ནི་རེག་བྱ་ལ་སོགས་པ་དེ་ཕྱི་གི་གཟུགས་སྣང་དེ་སོགས་ཐམས་ཅད་དུས་ད་ལྟ་བར་དུ་དེའི་རྗེས་སུ་མགོ་འཁོར། དེ་ནི་གི་ནང་གི་རྣམ་པར་ཤེས་པ་དྲུག་པོ། ཡུལ་དྲུག་ཏུ་འདྲ་མིན་གྱི་ཚུལ་དུ་ལ་ད་ལྟ་ན་ཤོད་དེའི་རྗེས་སུ་བཤད་རྒྱུག་དེ་འདྲའི་བཤད་བསྡད་རྒྱུ་ཅིག་དེ། ད་དེ་གི་ཡུལ་གྱི་གཟུགས་ལ་སོགས་པ་གི་ཡུལ་དྲུག་པོ་དེ་དང་ནང་འཛིན་བྱེད་གྱུར་པའི་སེམས་གཉིས་པོ་ད་དེ་རིང་ཁ་བྲལ་ཡོང་དགོས་རེད། ད་ཁོ་གཉིས་ཁ་བྲལ་ནས་འབྲེལ་ཐག་ཆོད་ནས་མིག་གིས་གཟུགས་མི་མཐོང་པ་རེད་འགྲོ་དགོས་རེད། རྣ་བས་སྒྲ་མི་ཐོས་པ་རེད། སྣ་གིས་དྲི་མི་ཐོས་པ་ཞིག་དེ་ཕྱི་གི་ཡུལ་དང་ཡུལ་ཅན་གཉིས་ཀྱི་འབྲེལ་བ་དེ་ཆད་ཡོང་དགོས་རེད། དེ་འབྲེལ་བ་ཆད་ཡོང་དུས། དེ་ནི་རྣམ་ཤེས་སྣང་བ་ལ་ཐིམ་ཟེར། ད་ལྟ་གི་རྣམ་ཤེས་གཟུགས་མཐོང་བྱེད་གྱུར་པའི་མིག་གི་རྣམ་ཤེས། སྒྲ་ཐོས་བྱེད་གྱུར་པའི་རྣ་བའི་རྣམ་ཤེས་ལ་སོགས་པའི་རྣམ་ཤེས་དྲུག་པོ་དེ། དེ་ཁོ་རང་ད་ཡུལ་དྲུག་པོ་དེ་གི་བྱ་བ་དང་ཡུལ་ཡུལ་ཅན་གྱི་བྱ་བ་བྱེད་ལས་དེ་ཁ་བྲལ་ནས་འབྲེལ་ཐག་ཆད་འགྲོ་དུས། དེ་ཁོ་རང་ས་ནང་ཚུར་ལོག་འགྲོ། ཚུར་ལོག་འགྲོ་དུས་སྒོ་ལྔ་ཡི་རྣམ་པར་ཤེས་པ་ཐམས་ཅད་ཚང་བ་དེ་རང་གི་སེམས་རྣམ་པར་ཤེས་པ་འདི་ཁོ་ནའི་གཙོ་སེམས་རྣམ་པར་ཤེས་པའི་སྟེང་དུ་ལ་ད་ཚུར་བསྡུ་འགྲོ་གི་ཡོད་རེད། ཀུན་གཞི་ལ་སོགས་པ་དེའི་སྟེང་དུ་ཡིད་ཤེས་དེ་ཡིད་ཀྱི་ཤེས་པའི་ནང་ལ་ཚུར་བསྡུ་འོང་གི་ཡོད་རེད། དེ་ཚུར་བསྡུ་འོང་པའི་སྐབས་སུ་དེ་ནི་ག་རེ་ཟེར་གི་རེད། རྣམ་ཤེས་སྣང་བ་ལ་ཐིམ་ཟེར་རྒྱུ་དེ་རེད། ཚུར་བསྡུ་འོང་བ་དེ་དུས་ཡུལ་གྱི་ཁ་བྲལ་བ་དེ་ཡུལ་རྐྱང་རྐྱང་ལ་ཕྱི་ཕ་གི་ལ་སྣང་འདུ་བྱེད་གྱུར་པའི་གི་སྒོ་ལྔའི་རྣམ་ཤེས་དེ་ནང་གི་རྣམ་པར་ཤེས་པ་སེམས་རིག་རྣམ་པར་ཤེས་པའི་སྟེང་དུ་ཚུར་བསྡུ། གཙོ་སེམས་རྣམ་པར་ཤེས་པའི་སྟེང་དུ་ཚུར་བསྡུ། ཕ་གི་གི་ཡུལ་དྲུག་ལ་འབྲེལ་ཐག་དེ་ཆོད་ནས་ཡུལ་ཡུལ་ཅན་གྱི་བྱ་བ་དེ་ཆད་འོང་དུས། དེ་ནང་ནས་ཡར་ལ་དེ་རྣམ་པར་ཤེས་པ་ལྔ་པོ་དེ་སྒོ་ལྔའི་རྣམ་ཤེས་དེ་དྲུག་པ་ཡིད་ཤེས་ལ་ཚུར་ཐིམ་སོང་པའི་སྟོབས་ཀྱི་སྒོ་ནས་ཁོ་རང་རིག་པ་རྒྱན་དུ་བབས་པའི་སྟོབས་ཀྱི་སྒོ་ནས་ནང་ནས་ཡར་དེ་ནི་སྣང་བ་དེ་འཆར་རུང་གི་ཅིག་དཀར་ལམ་མེ་འདྲ་བོ་ཅན་གྱི་ནི་དེ་ནི་སྣང་བ་དཀར་འཇམ་དུ་འཆར་གྱི་ཡོད་གསུངས་རེད། ཐུན་ཚོད་དཀར་ཆ་ཐོབ་པ་དེ་སྙིགས་དོར་ལས་ཀྱང་། སྙིགས་དོར་ལས་ཀྱང་འདོད་ཆགས་ཀྱི་རྟོག་པ་འགག་དང་ལྷན་ཅིག་པ་རྣམ་ཤེས་སྣང་བ་ལ་ཐིམ་པས་གསུངས་དུས་ཙ་ནས། ད་དེ་གི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གི་འདི་བར་དོ་གི་སྨོན་ལམ་གྱི་སྐབས་སུ། དེ་ནས་དཀར་ལམ་དཀར་པོའི་དཀར་ལམ་ཡར་འཆར་བར་འགོ་བཙུགས། ཐིག་ལེ་དཀར་པོ་དེ་མར་བབས་པའི་གི་སྐབས་སུ་དཀར་ཆ་ཐོབ་པ་འོང་དུས། དེ་དུས་སྐབས་སུ་དེ་འདོད་ཆགས་ཀྱི་རྟོག་པ་འགག་འགྲོ་རེད་གསུངས་འདུག་ད་འདི་ཁོང་རའི་གསུང་སྟངས་ཀྱི་ཁ་ཁ་རེད་མ་གཏོགས་རྒྱུད་སྡེ་ཐམས་ཅད་དུ་བསྒྲིགས་ན་ཏོག་ཙམ་འགྲིག་གི་མི་འདུག་རྒྱུད་སྡེ་སྤྱི་གི་དགོངས་པ་རྒྱུད་སྡེ་ཡོངས་སུ་རྫོགས་པའི་གི་ནང་ལོགས་ལ། དེ་ནས་དཀར་ལམ་དེ་མཐོར་བབས་འོང་དུས་ཀྱི་འོད་དཀར་པོ་ཐིམ་འདུག་གི་ཆེད་དེ་ཞེ་སྡང་གི་རྟོག་པ་འགག་གསུངས་ཡོད་རེད། ང་རང་ཚོ་གི་རྒྱུད་ལ་དུས་དང་རྣམ་པ་ཀུན་ཏུ་ཉོན་མོངས་པ་རྐྱང་རྐྱང་ཡིན་བཞག་པའི་གི་རྟོག་པ་འདྲ་མི་འདྲ་བ་80། རང་གི་80་རྟོག་ཚོགས་ཟེར་ནས་རྟོག་པ་མི་འདྲ་བ་80་ཐམ་པ་ཡོད་རེད། དེའི་ནང་ནས་ཕར་བགོས་བཞག་ན་འདོད་ཆགས་ཡིན་པའི་ཆ། ཞེ་སྡང་ཡིན་པའི་ཆ། གཏི་མུག་ཡིན་པའི་ཆ་གསུམ་མ་གཏོགས་ཡོད་མ་རེད། དེའི་ནང་ནས་གསུམ་ཡོད་པའི་ནང་ནས་ཞེ་སྡང་རྐྱང་རྐྱང་ཡིན་བསྡད་པའི་གི་རྟོག་པ་33་ཡོད་དེ་རེད། ཞེ་སྡང་གི་རྟོག་པ་དེ། འདོད་ཆགས་རྐྱང་རྐྱང་ཡིན་པའི་གི་རྟོག་པ་40་ཐམ་པ་ཡོད་རེད། གཏི་མུག་ཁོ་ན་ཡིན་བསྡད་པ་དེ་གི་དེ་ནི་གཏི་མུག་གི་རྟོག་པ་རྣམ་པ་བདུན་ཡོད་རེད། དེ་གསུམ་ཚུར་བསྡོམས་ཏེ་དེ་རང་གི་80་རྟོག་ཚོགས་ཟེར་འགྲོ་རེད། དེ་ཡིན་དུས་རྒྱུད་སྡེ་ཐམས་ཅད་སྤྱི་དགོངས་པ་ལྟར་དུ་བྱས་ན་འདི་དཀར་ལམ་ཤར་འདུག་རྒྱུ་ཅན་དེ། དེ་ནས་ད་ལྟ་དཔལ་ལྡན་རྡོ་རྗེ་སེམས་དཔའི་གི་ཡེ་ཤེས་མེ་ལོང་ལྟ་བུའི་ཡེ་ཤེས་དེ་རེད་དུ་ཡོད་རེད། མེ་ལོང་ལྟ་བུའི་ཡེ་ཤེས་དེ་རྟེན་གང་ལ་བརྟེན་ནས་འོང་གི་རེད་ཟེར་དུས་ཞེ་སྡང་གི་རྟོག་ཚོགས་དེ་33་ཟེར་རྒྱུ་དེ་རེད་དུ་ཡོད་རེད། དགོས་མ་གཏོགས་འདོད་ཆགས་མ་རེད། དེ་འདི་རྒྱུད་སྡེ་ཐམས་ཅད་ནས་ནི་དེ་དཀར་ལམ་ཐོབ་པ་འོང་པའི་གནས་སྐབས་ན། དེ་ནི་ཞེ་སྡང་གི་རྟོག་པ་33་དེ་འགག་གསུངས་ཡོད་རེད། ཞེ་སྡང་རྟོག་པ་འགག་དགོས་པའི་རྒྱུ་མཚན་དེ་ཞེ་སྡང་ཁོ་རང་གི་ངོ་བོ་དེ་མེ་ལོང་ལྟ་བུའི་ཡེ་ཤེས་རེད་དེ་ཡོད་རེད། ཞེ་སྡང་རང་མཚན་པའི་གི་སྐྱེ་འོང་དུ་ཤོར་སོང་ན་ཁོ་དམྱལ་བ་སྐྱེ་རྒྱུ་གྱུར་པའི་རྒྱུ། ནང་ལམ་ག་རེ་ཟེར། དམྱལ་བ་སྐྱེ་རྒྱུ་གྱུར་པའི་རྒྱུ་རེད་དེ་རོ། ཞེ་སྡང་ཁོ་རང་དེ། ཞེ་སྡང་མ་བཅོས་རང་ས་ངོ་བོ་རང་ས་དག་པའི་གི་ཆ་ནས་མེ་ལོང་ལྟ་བུའི་ཡེ་ཤེས་རེད། མེ་ལོང་ལྟ་བུའི་ཡེ་ཤེས་བརྟེན་དགོས་རྡོ་རྗེ་སེམས་དཔའ་རེད། བརྟེན་པ་ཡེ་ཤེས་མེ་ལོང་ལྟ་བུའི་ཡེ་ཤེས་རྡོ་རྗེ་སེམས་དཔའི་ཡེ་ཤེས་རེད། དེ་དག་སྣང་བ་དཀར་པོ་འཆར་དགོས་པའི་རྒྱུ་མཚན་དེ་རེད། དེ་ཡིན་དུས་འཇིགས་མེད་གླིང་པ་གིས་འདོད་ཆགས་གསུམ་དུ་ད་འདི་ཁོང་རིགས་གསུངས་པ་ཙམ་རེད་མ་གཏོགས་རྒྱུད་སྡེ་དང་དེ་ཚོ་འདྲ་གི་མི་འདུག་རྒྱུད་སྡེ་དང་དེ་འདི་དེ་ཚོ་ཁ་ཁ་འདྲ་ཅིག་རེད། རེད། ད་ཅི་དོན་དག་ལ་ཁྱད་པར་ཆེན་པོ་ཡོད་མེད་དུ་མི་ཤེས་ཏེ། མདོར་ན་བཀའ་ལུང་འདི་ཡི་བཀའ་ལུང་བཤད་པའི་གནས་སྟངས་དེ་རེད། དེ་ཡིན་པ་དེ་འདོད་ཆགས་ཁོ་རང་གི་ཡུལ་རྐྱེན་དང་འཕྲད་པའི་གི་རྐྱེན་ངན་པའི་གི་རྗེས་སུ་ཤོར་ན་ནི་དེ་ནི་ཡ་ང་བའི་གཡང་ས་གསུམ་གྱི་ནང་ནས་དང་པོ་དམྱལ་བ་སྐྱེ་བའི་གི་རྒྱུ་བྱས་ནས་དམྱལ་བའི་གི་གཡང་ས་ལ་ལྷུང་འགྲོ་གི་རེད། ཞེ་སྡང་རང་ས་མ་བཅོས་པའི་གི་ངོ་བོ་དེ་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་གསུམ་གྱི་སྒོ་ཡར་གྲོལ་སོང་ན་ནི་བཀའ་ལུང་གི་དེ་ནས་འོད་སྣང་རྡོ་རྗེ་སེམས་དཔའི་གི་ཡེ་ཤེས་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་ལམ་དུ་བསྟན་བྱས་ནས་དཔལ་རྡོ་རྗེ་སེམས་དཔའི་ཐུགས་དང་གཉིས་མེད་དུ་གྱུར་ནས་ཡར་གྲོལ་ས་བྱེད་པའི་གནད་གཅིག་དེ་རིགས་དེ་ཡོད་པ་ཅིག་དེ་རེད། སྣང་བ་དེ་འགག་འོང་དུས་ཞེ་སྡང་གི་རྟོག་པ་སོ་སོ་དུ་ཕར་འགག་པ་དང་མཉམ་དུ། དེ་ནི་ག་རེ་ཟེར་གི་རེད། རྣམ་ཤེས་སྣང་བ་ལ་ཐིམ་འགྲོ་གི་རེད་གསུངས་ཏེ། ཕྱི་གི་རྣམ་ཤེས་དྲུག་པོ་དང་བཅས་ཀྱི་ཡུལ་དྲུག་གི་གཟུགས་སྒྲ་དྲི་རོ་གི་འཛིན་པ་དང་ཡུལ་དུ་བྱེད་པའི་ལས་ཐམས་ཅད་དུ་བྲལ་ནས་དེ་ཚུར་བསྡུ་ནས། དེ་རྣམ་པར་ཤེས་པ་གི་སྟེང་དུ་ཚེ་རྣམ་པར་ཤེས་པ་ཟེར་ན་གཙོ་སེམས་རྣམ་པར་ཤེས་པའི་སྟེང་དུ་ཚུར་བསྡུ་འགྲོ་གི་རེད་གསུངས་རེད། དེ་བསྡུ་འགྲོ་བའི་སྐབས་སུ་དེའི་སྟོབས་ཀྱིས་དགོས་དུས་དེ་ནི་དཀར་ལམ་དེ་རྣམ་པ་ཚུར་ཤར་འོང་གི་རེད། དཀར་ལམ་གྱི་རྣམ་པ་འོང་ས་དེ་ད་ལྟའི་ཞེ་སྡང་རེད་འདུག་བ། ཞེ་སྡང་གི་ངོ་བོ་དག་པ་མེ་ལོང་ལྟ་བུའི་ཡེ་ཤེས་རེད་དེ། རྟེན་སྐུ་བསམ་བློ་བཏང་ན་རྡོ་རྗེ་སེམས་དཔའ་རེད་དེ། བརྟེན་པ་ཡེ་ཤེས་བསམ་བློ་བཏང་ན་མེ་ལོང་ལྟ་བུའི་ཡེ་ཤེས་རེད་དེ་ཡོད་རེད། འོ་ཕྲ་རྐྱེན་འཁྲུལ་རྒྱུ་གི་སྟོབས་ཀྱི་སྒོ་ནས་ལས་དང་ཉོན་མོངས་པའི་བག་ཆགས་ངན་པའི་དེ་ནི་རྒྱུ་རྐྱེན་ལས་འགགས་པའི་ཆ་ནས་བསམ་བློ་བཏང་ན་དམྱལ་བ་སྐྱེ་རྒྱུ་གྱུར་པའི་འོ་རྒྱུ་རྐྱེན་དེ་ཡིན་དུས་དེའི་སྒོ་ནས་དཀར་ལམ་ཤར་ཟེར་རྒྱུ་ཅིག་དེ་རེད། དཀར་ལམ་རང་ངོ་ཤེས་པར་ཤོག་ཟེར་འདོད་རྒྱུ་ཅིག་སྨོན་ལམ་སྟོབས་ཀྱིས་དེ་ཡིན་དུས་དེ་ནི་རྣམ་པར་ཤེས་པ་ཡེ་ཤེས་ལ་ཐིམ་པ་ཡིན་གསུང་རྒྱུ་ཅིག་ད་དེ་གའི་དེ་ནི་རྣམ་ཤེས་སྣང་བ་ལ་ཐིམ་ཟེར་རྒྱུ་ཅིག་དེ་རེད། སྣང་མཆེད་ཐོབ་གསུམ་ཉེར་ཐོབ་ཏུ་རྣམ་པ་བཞི་ཡོད་རེད་བ། དེ་བཞི་ཡོད་པའི་ནང་ད་སྣང་བའི་འོད་གསལ་ཟེར་རྒྱུ་ཅིག་དེ་འདྲ་ཅིག་རེད། དེའི་རྗེས་སུ་ད་སྣང་བ་མཆེད་པ་ལ་ཐིམ་ཟེར་དུས་ག་ལ་མཆེད་པའི་འོད་གསལ་ཟེར་རྒྱུ་དེ་ག་འདྲའི་ཅན་གྱི་རིགས་ཡོད་རེད་ཟེར་ན། དེ་ནི་མ་ལས་ཐོབ་པའི་ཐིག་ལེ་དམར་ཆ། ལྟེ་བའི་གི་རྩ་འཁོར་གྱི་འོག་ལ་ཡོད་བསྡད་པ་དེ་ད་གྱེན་དུ་ཡར་རྒྱུག་ཡོང་གི་རེད། རྩ་དབུ་མའི་ནང་ནས་ཡར་རྒྱུག་ཁོང་གཉིས་སྙིང་ཁ་ལ་ཐུག་འགྲོ་གི་རེད་བ། དེ་ཡར་རྒྱུག་འོང་མ་དང་མཉམ་དུ། དེའི་མཉམ་དུ་ལ་དེ་ནི་ག་རེ་འཆར་འགྲོ་གི་ཟེར་ན་ཕྱི་གི་ཡུལ་ཕ་གི་ལ་དུས་ད་ལྟ་བར་དུ་འཛིན་ནས་རྒྱུག་བསྡད་རྒྱུ་ཅན་གྱི་དེ་ནི་ག་རེ་ཟེར་གི་རེད། རྗེས་ནས་འདོད་ཆགས་ཀྱི་རྟོག་པ་40་ཐམ་པ་དེ། ཡུལ་ཕ་གིའི་འདོད་ཆགས་བཤད་སྲིད་ཀྱི་ད་གཉེན་ཉེ་འབྲེལ་ཡིན་ན་རྒྱུ་རྫས་དཔལ་འབྱོར་ཡིན་ན་དེ་སོགས་ཐམས་ཅད་ཀྱི་ཡུལ་གྱི་འཛིན་པ་ཐམས་ཅད་དེ་བཏང་འོང་དུས་དེ་འདོད་ཆགས་ཁོ་ལ་ཡུལ་དུ་བྲལ་འོང་པའི་སྟོབས་ཀྱི་སྒོ་ནས། དེ་འདོད་ཆགས་ཀྱི་རྟོག་པ་40་ཐམ་པ་ཡོད་པའི་དེ་དུས་འགག་འགྲོ་གསུངས་པ་རེད། དེ་འགག་པ་དེ་ལ་དེ་སྣང་བ་མཆེད་པ་ལ་ཐིམ་ཟེར་གྱི་རེད། ཐིམ་དེ་འདྲ་ཟེར་རྒྱུ་དེ་ག་རེ་རེད་ཟེར་ན་ཐིམ་རྒྱུ་ངོ་མ་དེ་འདོད་ཆགས་ཀྱི་རྟོག་པ་40་པོ་དེ་ཕ་གི་གི་ཡུལ་གཟུགས་སྒྲ་དྲི་རོ་ཡུལ་གྱི་འདོད་ཆགས་བཤད་སའི་ཡུལ་དེ་དང་ཁ་བྲལ་ནས་ཁོ་ནང་ལ་ཚུར་གཅིག་ལོག་འོང་དུས། དེ་ནི་སེམས་རྣམ་པར་ཤེས་པ་གཙོ་སེམས་རྣམ་ཤེས་ཀྱི་སྟེང་དུ་ལ་ཚུར་བསྡུ་འགྲོ་གི་ཡོད་རེད། འོ་དེ་ལ་མཆེད་པའི་སྣང་བ་ཟེར་རེད། དེ་དུས་མཆེད་པའི་སྣང་བ་དེ་ལ་ག་འདྲས་ཀྱི་འཆར་གི་ཟེར་ན་ཕྱི་གི་ཡུལ་སྣང་ལྟ་བུ་དེ་ལ་ནང་ནས་ཡར་འཆར་འོང་རྒྱུ་རེད། གི་ཡུལ་ཕ་གིའི་གཟུགས་ཀྱི་སྣང་བ་འདྲ་བོ་མ་རེད་གོ། ནང་ནས་ཡར་ཁོང་ནས་འཆར་འོང་དེ་ད་དམར་ལམ་ཟེར་དུས་ཙམ་ནས། ཐིག་ལེ་རཀྟ་དམར་ཆ་གི་ཆ་དེ་རང་དྭངས་ཡིན་པ་དེ་ལས་འགོ་ནས་ཚུར་གྱི་འཆར་འོང་རྒྱུ་ཅན་དེ་རེད། གང་ལ་བལྟས་ན་དམར་ལམ་ལམ་ཅན་གྱི་འཆར་རྒྱུ་ཡོད་གསུངས་རེད། དཔེར་ན། སྐར་ཁུང་ཉི་ལམ་ཉི་གུ་སྐྱེ་ལྷང་ལྟར་གསུངས་དུས་ཙམ་ནས་ཁང་པའི་གི་སྐར་ཁུང་ནང་ལོགས་ཚུར་ཉི་མའི་གི་འོད་ཟེར་སེར་ཏིང་ངེ་དམར་ལམ་མེ་ཕོག་འོང་རྒྱུ་ཅིག་ཡོད་པ་དེ་ནང་བཞིན་བྱས་ནས་དེ་དམར་ལམ་མེ་ཅིག་དེ་སྣང་བ་འཆར་འོང་རྒྱུ་ཡོད་གསུངས་པ་རེད། དེ་སྣང་བ་དེ་ག་ནས་མཆེད་པའི་སྣང་བ་དེ་ག་ནས་འོང་རྒྱུ་ཅན་གྱི་རེད་ཟེར་ན། འདོད་ཆགས་ཁོ་རང་ངི་དེ་ཡེ་ཤེས་ལ་ཚུར་ཐིམ་སོང་བའི་འདོད་ཆགས་ཀྱི་རྟོག་པ་40་ཐམ་པ་དེ་དེ་རང་དྭངས་རེད་དེ་ཡོད་རེད། འདོད་ཆགས་ཁོ་རང་གི་རང་ས་མ་བཅོས། ངོ་བོ་ཡེ་ནས་དག་དགོས་པ་དེ་སོ་སོར་རྟོག་པའི་ཡེ་ཤེས་རེད་དེ་རེད། བརྟེན་པ་ཡེ་ཤེས་དེ་ནི་སོར་རྟོག་ཡེ་ཤེས་རེད་དེ་རེད། རྟེན་སྐུ་གི་ཆ་ནས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྐུ་རེད་དེ་ཡོད་རེད། ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྐུ་དང་ཡེ་ཤེས་གཉིས་པོ་རྟེན་བརྟེན་པ་གཉིས་པོ་དེ་རེད་དེ་ཡོད་རེད། ད་ཉམས་ལེན་ཅན་གྱི་གང་ཟག་ཐམས་ཅད་འདི་སྣང་བ་མཆེད་པ་ལ་ཐིམ་པའི་གི་སྐབས་སུ་དམར་ལམ་ཤར། དམར་ལམ་ཤར་བ་ནས་བཟུང་སྟེ་རྟེན་སྐུ་འོད་དཔག་མེད་ཀྱི་དེ་ནི་ཐུགས་དང་དབྱེར་མེད་དུ་སངས་རྒྱས་པའི་གི་གོ་སྐབས། དེ་ཡར་གྲོལ་བ་བྱེད་པའི་གི་གྲོལ་ལམ་འདྲ་པོ་དེ་སོ་སོར་རྟོག་པའི་ཡེ་ཤེས། ཆོས་སྐུ་སྣང་བ་མཐའ་ཡས་ཀྱི་དེ་ནི་ཐུགས་ཀྱི་ཡེ་ཤེས་དམིགས་བསལ་བ་དེ་རེད། འོ་ད་དེ་གི་ལམ་བྱས་ནས་ཡར་གྲོལ་འགྲོ་གི་ཡོད་རེད། དེ་གྲོལ་བ་དེ་ལ་འདི་ཡར་གྲོལ་མ་ཐུབ་ནས་ཉམས་ལེན་མེད་པའི་གང་ཟག་ཐམས་ཅད་ཀྱིས་དེ་དེ་ལ་འཕྲལ་རྐྱེན་འཁྲུལ་རྒྱུ་གི་ལྷད་ཤོར་ཏེ་དེ་འཛིན་པ་ཤོར་འོང་དུས་གང་ལ་ཡ་ང་བའི་གཡང་ས་གཉིས་པ་དེ། དེ་འདོད་ཆགས་ལས་འཁྲུལ་འོང་དུས་མ་གི་གི་དེ་ནི་ཡི་དྭགས་ཀྱི་གནས། ངན་སོང་གི་གནས་གཉིས་པ་ཡི་དྭགས་ལ་སྐྱེ་གཞི་བཅུག་པ་མ་བྱས་འགྲོ་གི་ཡོད་རེད། འོ་ད་དེ་ ཕོ་རང་རང་སོ་སོའི་སྐྱེ་འཇལ་ན་ཞེས་སོགས་ཀྱི་དེ་རེད། དེ་ཡར་གྲོལ་ས་ཞེས་པའི་གོ་སྐབས་གཅིག་དེ་དང་མར་འཁྲུལ་ས་ཞེས་ན་ཡ་ང་བའི་གཡང་ས་གཉིས་པ་དེ་ནི་ཡི་དྭགས་ཀྱི་ཡུལ་དུ་སྐྱེ་འགྲོ་གི་རེད་ཟེར་རྒྱུ་ཅིག་འོ་དེ་རེད། དེའི་སྐབས་སུ་ལ་མཆེད་པའི་སྣང་བ་ཟེར་རྒྱུ་ཞིག་དེ་འབྱུང་གི་ཡོད་རེད། མཆེད་པའི་དུས་ཉིད་ནས་ཡེ་ཤེས་ཉོན་ཡིད་ལ་ཐིམ་གསུངས་འདུག་སྐབས་དེ་དུས་ད་ཡིད་ཀྱི་ཤེས་པ་སྒོ་ལྔའི་རྣམ་ཤེས་ཐམས་ཅད་ཡིད་ཀྱི་རྣམ་ཤེས་ལ་ཚུར་བསྡུ་ཚར། ཡིད་ཀྱི་རྣམ་ཤེས་དེ་ཉོན་མོངས་པའི་ཡིད་ཟེར་དུས་ད་ཉོན་ཡིད་ཉོན་ཡིད་རེད། ད་གཙོ་བོ་དེ་ཉོན་མོངས་པ་དེ་ཡིད་ཟེར་རྒྱུ་ཅན་དེ་ད་ལྟ་རང་གི་རྒྱལ་སྤྱི་གི་རྟོག་ཚོགས་ཐམས་ཅད་ཀྱི་ཨ་མ་འདྲ་པོ་དེ་ཤེས་ཆིངས་འདྲ་པོ་དེ་ཤེས་ཀྱི་རེད་གོ། འདོད་ཆགས་ཀྱི་རྟོག་པ་སོ་སོ་དེའི་ནང་བསྡུས་བསྡད་ཡོད་རེད། ཞེ་སྡང་གི་རྟོག་པ་སོ་སོ་དེའི་ནང་བསྡུས་བསྡད་ཡོད་རེད། འདོད་ཆགས་ཀྱི་རྟོག་པ་40་དེའི་ནང་བསྡུས་བསྡད་ཡོད་རེད། གཏི་མུག་གི་རྟོག་པ་བདུན་དེ་དེའི་ནང་དུ་རང་གི་རྒྱལ་སྤྱི་རྟོག་ཚོགས་ཐམས་ཅད་ཀྱི་ཤེས་ཆིངས་འདྲ་པོ་དེ་རེད། དེ་ཡིན་དུས་ཉོན་ཡིད་ཀྱི་ཀློང་དུ་ཚུར་ཐིམ་བསྡད་ཡོད་རེད་བསམ། དེ་དུས་མཆེད་པའི་སྣང་བ་དམར་ལམ་འཆར། དམར་ལམ་དེ་ལ་ཡར་གྲོལ་ས་ཞེས་པའི་གོ་སྐབས་ཅིག་དང་མར་དེ་ནས་འཕྲོ་ནས། ཆོས་ས་ཟག་ས་དེ་ནས་ཡ་ང་བའི་གི་གཡང་ས་གཉིས་པ། ཡི་དྭགས་ཀྱི་ཡུལ་སུ་ཟག་འགྲོ་ས་ར་དེ་འདྲའི་རིགས་དེ་ཡོད་རེད་གསུངས། ཉོན་ཡིད་ལ་ཐིམ་གསུངས་རེད། དེའི་རྗེས་སུ་དེ་ནས་ཐོབ་པའི་གི་དེ་ར་ད་ཐོབ་པའི་གི་འོད་གསལ་ཟེར་རྒྱུ་དེ་སྣང་བའི་འོད་གསལ། མཆེད་པའི་འོད་གསལ། ཐོབ་པའི་འོད་གསལ་ཟེར་ཏེ་མཆེད་པ་ཐོབ་པ་ལ་ཐིམ་ཟེར་གྱི་ཡོད་རེད་ད། མཆེད་པ་དེ་ཐོབ་པའི་འོད་ལ་ཐིམ་འགྲོ་དུས་ཐོབ་པའི་འོད་གསལ་གྱི་ཚུལ་འཆར་གྱི་རེད་ཟེར། ཐོབ་པའི་འོད་གསལ་དེ་ག་རེ་ཟེར་ན་ད་ག་གེ་གི་དེ་ལས་དཀར་པོ་མར་བབས་པ་དང་དམར་པོ་ཡར་གྱེན་དུ་འབྱར་འཛེགས་པ་གཉིས་ཁོང་གཉིས་པོ་དེ་སྙིང་གི་དཀྱིལ་དུ་ལ་ཁ་སྡེབ་འགྲོ་རྒྱུ་ཅན་དེ་རེད། ད་ནང་ལམ་ཤར་ཟེར་བའི་སྐབས་སུ་དེ་རེད། ཁོང་གཉིས་ཁ་སྡེབ་པ་དང་མཉམ་དུ་ལ་དེ་ནས་ནང་གི་འོད་གསལ་གཅིག་འཆར་ཡོང་གི་རེད། དེ་དུས་སྐབས་སུ་གཅིག་འགག་འགྲོ་གི་རེད་ཟེར་དུས་ད། གཏི་མུག་གི་རྟོག་པ་བདུན་ཡོད་སོང་བ། རང་གི་རྒྱལ་གྱི་ཀུན་རྟོག་གི་ནང་ལ་གཏི་མུག་གི་རྟོག་པ་བདུན་དེ་ད་འགག་འགྲོ་གི་ཡོད་རེད། དེ་མར་འགག་སྟེ་ཡུལ་གྱི་གཏི་མུག་གི་ཡུལ་གྱི་བྱེད་ལས་ཐམས་ཅད་དང་བྲལ་ཏེ་གཏི་མུག་ནང་དབྱིངས་སུ་ཚུར་ཐིམ་འགྲོ་དུས་དེ་གི་ཡུལ་གྱི་བྱ་བ་གི་སྟོང་འོང་དུས་དེ་ལ་ཐིམ། དེ་བས་ཚེ་ན་ད་ཉོན་མོངས་པའི་གི་རང་གི་རྒྱལ་གྱི་རྟོག་ཚོགས་ཐམས་ཅད་དེ་ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་དེ་ཡར་ཐིམ་འགྲོ་རེད་གསུངས་ཏེ། ཚོགས་བརྒྱད་ཀྱི་ནང་ན་ཀུན་གཞི་ཟེར་མཁན་ཅན་གྱི་ས་གཞི་རིག་པའི་གི་རྣམ་པ་ཅན་ནི་ཡིན་པ། ཡུལ་འཛིན་པའི་གི་ལས་སེར་པོ་ནི་མི་བྱེད་པ། འོ་ད་དེ་འདྲའི་གི་ཀུན་གཞི་ཁོ་རང་གི་ལ་མཚན་ཉིད་དང་ཁྱད་ཆོས་མི་འདྲ་བ་དུ་མ་ཅིག་ཡོད་རེད། དེའི་ཀློང་དུ་ཚུར་ཐིམ་འགྲོ་དུས་དེ་ཡུལ་གང་ལ་ཡང་འཛིན་པ་དང་གསུམ་པའི་བྱ་བ་མི་བྱེད་པ་དེ་འདྲའི་ཅིག་གི་སྟེང་དུ་ལ་དེ་ནི་ཚུར་བསྡུ་འགྲོ་གི་རེད་གསུངས་པ་རེད། འོ་ད་དེ་ཡིན་དུས་དེའི་སྐབས་སུ་དེ་གཏི་མུག་གི་རྟོག་པ་བདུན་དུ་བྱས་པ་དེ་ཕར་འགག་དེ་འགག་ཚར་བའི་གི་མཉམ་དུ་དེ་ནས་ཚུར་ཕྱིར་སྣང་བ་དེ་ཅི་ཤར་གི་ཟེར་ནང་ལམ་ཟེར་དུས་ཙང་ནས་གང་ལ་བལྟས་ན་ཡང་སྔོ་ནག་འདྲ་ནག་ལྡིང་ངེ་འདྲ་བོ་ཅན་གྱི་ཅི་འཛིན་འདི་འཛིན་ཅི་ས་འདི་ས་ཅི་ཡང་མེད་བསྡད་པ་ཅན་གྱི་གི་དེ་ནི་ནང་ལམ་ཟེར་མི་དེ་འདྲ་ཅིག་ཤར་ཡོང་གསུངས་པ་རེད། ད་དེ་གང་ལས་བྱུང་གི་ཡོད་རེད་ཟེར་ན་ནང་ལམ་གི་འོད་གསལ་དེ་མདོར་ན་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་གཏི་མུག་མ་རིག་པ་ཟེར་བ་དེ་ལ་བྱུང་སྡོད་ཀྱི་ཡོད་རེད། གཏི་མུག་ངོ་བོ་མ་བཅོས་རང་སར་དག་པའི་གི་ངོ་བོ་དེ་ཆོས་དབྱིངས་ཡེ་ཤེས་རེད་དུ་ཡོད། ཆོས་དབྱིངས་ཡེ་ཤེས་ཡིན་དུས་ཀ་ལ་རྟེན་སྐུ་ཡི་དབང་དུ་བསམ་གཏོང་དགོས་པ་ན་ཆོས་སྐུ་རྡོ་རྗེ་འཆང་དང་རྣམ་པར་སྣང་མཛད་ཀྱི་ངོ་བོ་ལ་དེ་སངས་རྒྱས་པ་ཞེས་ཟེར་གྱི་གནས་རེད་དུ་ཡོད་རེད། རྟེན་སྐུ། བརྟེན་པ་ཡེ་ཤེས་གསུམ་བཏང་ན་ཁོང་རྣམ་པ་ནང་གི་ཐུགས་ལ་སངས་རྒྱས་ཞེས་བྱས་པའི་འགྲོ་ས་གི་འགྲོ་ལམ་འདྲ་པོ་དེ་དེ་ཆོས་དབྱིངས་ཡེ་ཤེས་ཟེར་རྒྱུ་དེ་ཡེ་ཤེས་རྣམ་པ་བཞི་གི་ལྔ་གི་ནང་ནས་དེ་ཆོས་དབྱིངས་ཡེ་ཤེས་དེ་རེད་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ཆོས་ཀྱི་དབྱིངས་ཀྱི་སྐྱེ་བ་མེད་པ་གི་ཆོས་སྐུ་དང་ཆོས་དབྱིངས་ཀྱི་གནས་ལུགས་དེ་གི་དེ་འོད་མདངས་དེ་ཕྱིར་འཆར་འོང་དུས་ནག་ལྡིང་ལྡིང་སྔོ་ཏིང་ཏིང་འདྲ་བོ་ཅན་གྱི་འོ་ད་དེ་ལ་ནང་ལམ་ཟེར་ག་ཅིག་བྱས་ཏེ་ངོ་ཤེས་ནས་རྩལ་རྫོགས་བརྟན་པ་ཐོབ་པ་སོགས་ཀྱི་མཇལ་ན་དེའི་སྟེང་དུ་ཡར་གྲོལ་ས་ཞེས་པའི་གི་དེ་འགྲོ་ལམ་འདྲ་བོ་དང་གྲོལ་རྒྱུ་ཆོས་སྐུ་རྣམ་པར་སྣང་མཛད། འོ་དེ་རེད། གྲོལ་ལམ་འདྲ་བོ་དེ་ཆོས་དབྱིངས་ཡེ་ཤེས་འོ་དེ་ཉིད་ཤེས་དགོས་ཀྱི་ཡོད་རེད། དེ་ལ་ཕྲ་རྐྱེན་འཁྲུལ་རྒྱུ་གི་ལྷད་གོ་སོང་ན་གཏི་མུག་མ་རིག་པ་གི་དེ་ནི་བྱེད་ལས་དེ་ཡང་བྱེད་འོང་དུས་དེའི་སྟོབས་ཀྱི་སྒོ་ནས་ད་དེ་ནི་ཡ་ང་བའི་གཡང་ས་གསུམ་གྱི་ནང་ན་གཡང་ས་གསུམ་པ་དེ་དུད་འགྲོ་གི་གནས་སུ་དེ་བྱེད་བཞིན་གྱུར་པའི་རྒྱུ་བྱས་ནས་མར་ལྷུང་འགྲོ་རེད། འོ་ད་དེ་ལ་དེ་ནི་ག་རེ་ཟེར་གི་མཆེད་པ་ཉེར་ཐོབ་ལ་ཐིམ་ཟེར་གྱི་རེད། ད་བར་ཐིམ་མཆེད་པ་ཉེར་ཐོབ་ལ་ཐིམ་ཚར་དུས། དེ་ནི་ཞེ་སྡང་གི་རྟོག་པ་སོ་སོ་དེ་ནི་ཡིད་ཀྱི་ཤེས་པ་ལ་ཚུར་ཐིམ་ཚར། དེའི་རྗེས་སུ་འདོད་ཆགས་ཀྱི་རྟོག་པ་40་ཐམ་པ་དེ་ཡང་དེ་ནི་ཉོན་ཡིད་ལ་ཚུར་ཐིམ་ཚར། ཉོན་ཡིད་ཆ་དང་བཅས་པ་ཐམས་ཅད་དེ་ཀུན་གཞི་ལ་ཡང་ཚུར་ཐིམ་ཚར། དེ་དང་མཉམ་དུ་ལ་གཏི་མུག་གི་རྟོག་པ་དེ་ད་རང་གི་རྒྱུད་ཀྱི་རྟོག་ཚོགས་ཐམས་ཅད་དེ་ད་ཕྱི་ལས་ཕ་གི་བྱ་བ་ཚང་མ་དང་ད་བྲལ་ཡོང་དགོས་རེད། ཕ་གི་ཕྱི་ལས་འཕྲོ་ནས་འདོད་ཆགས་ཀྱི་ལས་བྱེད་རྒྱུ། ཞེ་སྡང་གི་ལངས་རྒྱུ། གཏི་མུག་མ་རིག་པའི་གི་ཆ་གི་བྱེད་ལས་ཐམས་ཅད་ཡུལ་ཐམས་ཅད་ཀྱི་བྱེད་ལས་ཐམས་ཅད་དང་བྲལ་ཚར་ནས་དེ་ནང་དུ་ཚུར་བསྡུ་རུབ་འདྲ་པོ་བྱས་ཚར་རེད། ཀུན་གཞི་ཀློང་དུ་ཐིམ་སོང་རེད། དེའི་རྗེས་སུ་ད་ཡང་ཐོབ་པ་ཉེར་ཐོབ་ལ་ཐིམ་གསུངས་དུས་ཙང་ནས་ཐོབ་པ་ཉེར་ཐོབ་ལ་ཐིམ་པའི་གི་དུས་སུ་ཉེར་ཐོབ་ཀྱི་དུས་སུ་ནི་ཀུན་གཞི་འོད་གསལ་ལ་ཐིམ་པ་ཡིན་གསུངས་དུས་ད་ཀུན་གཞི་གི་ངོ་བོ་ཡེ་ནས་དག་པར་གྱི་འོད་གསལ་གྱི་ཟེར་རྒྱུ་ཅན་དེ་རེད། ད་དེ་ལ་མཆེད་ག་རེ་ཟེར་གི་རེད། སྣང་མཆེད། ཐོབ་པ་ཉེར་ཐོབ་རྣམ་པ་བཞི་ལ་བཞག་འོང་དུས། ད་རང་རྒྱུད་བརྒྱད་ཀྱི་རྟོགས་ཚུལ་པོ་ཐམས་ཅད་དུ་རིམ་པ་བཞིན་དུ་སྔ་མ་གསུམ་གྱི་སྐབས་སུ་ལ་དང་པོ་སྐབས་ཞེ་སྡང་གི་རྟོག་པ་སོ་སོ་འགག་གཉིས་པའི་སྐབས་སུ་མཆེད་པའི་སྣང་བ་ཚུར་འཆར་བའི་སྐབས་སུ་ལ་དེ་ཞེ་སྡང་གི་ག་རེ་ཟེར་འདོད་ཆགས་ཀྱི་རྟོག་པ་40འགག་འོ་ད། ཐོབ་པའི་གི་དུས་སུ་ལ་གཏི་མུག་གི་རྟོག་པ་བདུན་འགག་ཉེར་ཐོབ་ཀྱི་འོད་གསལ་འཆར་འོང་བའི་གནས་སྐབས་དུ་རང་རྒྱུད་བརྒྱད་ཀྱི་རྟོག་ཚོགས་ཐམས་ཅད་ཆ་དང་བཅས་པ་དུས་ཀྱི་འགག་ཟེར་ནས་ལྷག་མ་མེད་པ་ཐམས་ཅད་ཆ་མཉམ་དུ་འགག་ཟེར་ནས་འོ་དེ་འདྲ་ཞིག་ཏུ་བཞག་འགྲོ་གི་ཡོད་རེད། དེ་ཡིན་དུས་ཉེར་ཐོབ་ཀྱི་དུས་སུ་ཀུན་གཞི་འོད་གསལ་ལ་ཚུར་ཐིམ་འགྲོ་གི་རེད་གསུངས་ཏེ། ཀུན་གཞི་རྣམ་པར་ཤེས་པའི་ཚོགས་བརྒྱད་ཕྱི་ལ་འཕྲོ་རང་དུ་གནས་དགོས་པ་ལྟ་བུ་དེ་འདྲའི་མ་ཡིན་པ་ཐམས་ཅད། རང་ངོ་གསལ་བའི་གི་འོད་གསལ་ཟེར་ཏེ་ད་ངོ་བོ་སྟོང་པའི་གི་ཆ་ལ་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་གསུམ་གྱིས་མཇལ་ན་ནི་དེ་ནི་ཆོས་སྐུ་ཞིག་ནི་ཆོས་སྐུ་རེད་དེ་རེད། རང་གི་གསལ་བའི་ཆ་ནི་ལོངས་སྐུ་འཕྲོ་རང་དུ་གནས་པ་རེད་དེ་ཡོད་རེད། དེ་ནི་ངོ་མ་ཤེས་ན་ནི་འཁོར་བ་རིགས་དྲུག་ལ་འཆར་ཆོག་ཆོག་གི་རྩ་མདོངས་རེད། འཆར་རྐྱེན་དང་འཆར་རྒྱུ་གི་རྒྱུ་ཞིག་ལྡན་མཁན་གཅིག་གི་རྩ་མདོངས་རེད་དེ་ཡོད་རེད། དེ་ཟབ་གསལ་གཉིས་མེད་དང་སྟོང་གསལ་དབྱེར་མེད་ཟུང་འཇུག་ནི་ཐུགས་རྗེ་སྤྲུལ་སྐུ་གི་ཆ་ལའང་དེ་གྲོགས་ཀྱི་གནས་བསྡད་པའི་གི་འོད་གསལ་དེ་ལ་ཐིམ་ཟེར་རྒྱུ་ཅན་འོ་དེ་རེད། ཀུན་གཞི་འོད་གསལ་ལ་ཐིམ་པ་ཡིན་གསུངས་རེད། ད་འདི་ཚོ་ཐིམ་འདུག་རྒྱུ་ཅན་དོ། དེ་རང་རྒྱུད་བརྒྱད་ཀྱི་རྟོག་ཚོགས་ཐམས་ཅད་འགག་འགྲོ་གི་ས་གཏན་དུ་འགག་པ་རྩ་ནས་མ་རེད་གོ། རེ་ཞིག་ཁོ་ཡུལ་དང་འབྲེལ་བ་ཆད་སོང་བའི་སྟོབས་ཀྱི་སྒོ་ནས་དེ་མིག་གིས་གཟུགས་ལྟ་དགོས་བསམ་ན་ཡང་གཟུགས་དེ་གི་བྱེད་ལས་བྱེད་རྒྱུ་བྱ་བའི་བྱ་བ་དེ་ད་བྱ་མ་ནུས་ནས་དེ་འབྲེལ་ཐག་ཆད་སོང་བ་དེ་ཙམ་གྱིས་རེད། དཔེར་ན་ང་རང་ཚོ་མཚན་མོ་གཉིད་ཁུག་བསྡད་པའི་གནས་སྐབས་ན་ཡང་མིག་གི་ཤེས་པ་རྩ་ནས་མེད་རྒྱུ་མ་རེད་བ། དེ་མིག་གིས་གཟུགས་མཐོང་གི་མ་རེད་བ། རྣ་བས་སྒྲ་ཐོས་གི་མ་རེད་བ། དེ་མི་ཐོས་པའི་རྒྱུ་མཚན་མཐོང་ཐོས་ཀྱི་ལས་དེ་རེ་ཞིག་ཏུ་ཁོ་ཡུལ་ཡུལ་ཅན་གྱི་འབྲེལ་བ་དེ་ཆད་ནས་དེ་ནས་སྒོ་ལྔའི་རྣམ་ཤེས་ཐམས་ཅད་ཚུར་ཀུན་གཞིའི་ཀློང་དུ་ཚུར་བསྡུ་ནས་དེ་གཉིད་ཁུག་བསྡད་པ་རེད་བ། ཡང་རྒྱུ་རྐྱེན་གྱི་ག་དུས་འཕྲད་འོང་ན་ཁོ་མིག་གིས་གཟུགས་དང་འཕྲད་ན་མིག་ཤེས་སྐྱེ་ཆོག་ཆོག་རྣ་བས་སྒྲ་དང་འཕྲད་ན་རྣ་ཤེས་སྐྱེ་ཆོག་ཆོག་རེད་དེ་ཡོད་རེད་བ། དཔེ་དེ་ནང་བཞིན་ཅན་གྱིས་བཤད་ནས་ད་ལྟ་ང་རང་ཚོ་གི་ཅིག་མཐོང་ལམ་ཐོབ་སོང་བའི་རྒྱུ་མཚན་གྱིས་མཐོང་སྤང་ཐམས་ཅད་འགག་ཟེར་གྱི་འདྲ་བོ་དང་། སྒོམ་ལམ་ཐོབ་པའི་རྒྱུ་མཚན་ལ་བརྟེན་ནས་སྒོམ་སྤང་ཐམས་ཅད་འགག་ཟེར་གྱི་དེ་ཚོ་ཐམས་ཅད་ལྷ་མི་ཤེས་པའི་ཆོས་ཅན་དུ་བཤད་པའི་གི་གཉེན་པོ་སྟེང་བཤད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ལྷ་ཡོངས་རྫོགས་བཤད་རྒྱུ་མེད་པ་རྩ་མེད་གཙང་དག་བྱས་ནས་འགག་སོང་རྒྱུ་ཅན་གྱི་རེད་བ། ད་ལྟ་འདི་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་གི་རྟོག་གྲོལ་པ་རྟོག་ཚོགས་བརྒྱད་ཅུ་ཐམས་ཅད་འགག་ཟེར་བ་དེ་ཡུལ་གྱི་བྱ་བ་བྱེད་པ་དེ་ཡུལ་གྱི་བྱ་བ་གི་ལས་དེ་དང་ཁ་བྲལ་ནས་བྱ་མ་ནུས་པ་ཙམ་གྱིས་ནང་ལ་ཚུར་བསྡུ་སོང་རྒྱུ་ཅན་གྱི་རེད་མ་གཏོགས་སྐྱེས་བུ་ཡང་རྗེས་མི་གི་བཤད་སྲིད་ག་ཚོད་བཤད་པ་ལེན་ཡོང་དུས་ཁོ་མིག་གི་ཤེས་པ་དེ་དབང་པོ་ལ་བརྟེན་ནས་ཕྱིར་འཕྲོ་ཆོག་ཆོག་དེ་འཕྲོ་བ་ལ་བརྟེན་ནས་འདོད་ཆགས་སྐྱེ་ཆོག་ཆོག་འདོད་ཆགས་ཡུལ་དུ་འཕྲད་དུས་ག་དུས་འཕྲད་ན་འདོད་ཆགས་སྐྱེ་ཆོག་ཆོག་ཞེ་སྡང་ཡུལ་དུ་འཕྲད་སོང་ནའང་ཞེ་སྡང་གི་ལས་བྱ་བ་བྱས་ནས་སྐྱེ་ཆོག་ཆོག་གཏི་མུག་གི་ཡུལ་བྱ་བ་དང་ག་དུས་འཕྲད་སོང་ན་བྱེད་ཆོག་ཆོག་འདྲ་བོ་ཅན་གྱིས་བཤད་ནས་བསྡད་དེར་གཏན་དུ་སྤངས་པ་དང་རྩ་ནས་མ་རེད། རེ་ཞིག་ལ་ད་འགག་ཟེར་གྱི་ཡོད་པ་ཅིག་འོ་དེ་རེད། ད་འདི་ཚོ་ཐམས་ཅད་ཡང་། ད་དེ་གའི་བཤད་སྲིད་ཁ་བྲལ་ཚར། ད་སྣང་མཆེད་ཐོབ་གསུམ་པོ་གི་སྣང་བ་ཐམས་ཅད་བསྡུ་རེ་བྱས་ཚར་འགྲོ་དུས་དེ་ཕལ་ཆེར་ད་གི་ཚེ་རྣམ་པར་ཤེས་པ་ཁོ་རང་དང་། དཔེར་ན་ཉེར་ཐོབ་འོད་གསལ་ལ་ཐིམ། འོད་གསལ་དེ་དེར་ཡེ་ཤེས་ལ་ཐིམ་ཟེར་བ་སོགས་དེ་འདྲའི་རེད་ཚར་དུས་ནས་དེ་ནི་ག་རེ་ཟེར་གི་རིག་པ་རྒྱན་དུ་བོས་ཁོ་གཟུགས་ཁོ་རང་རོ་རེད་ཚར་རེད། རང་གི་ཚེ་རྣམ་པར་ཤེས་པ་ད་རོགས་རོགས་པ་ག་རེ་བྱས་ན་འགྲོ་རོགས་འགྲིག་རོགས་ཅི་བྱས་ན་རང་གིས་བྱས་པའི་གི་ལས་དགེ་བ་དང་སྡིག་པ་གཉིས་དགེ་སྡིག་གཉིས་དེ་མ་གཏོགས་དེ་ནི་བརྟེན་ས་ལྟ་ས་བརྟེན་ས་འགྲོ་རོགས་འགྲོ་རོགས་སུ་གཅིག་མེད་མི་གཅིག་རེད། ཁུར་རྒྱན་དུ་བོས་ཚར་རེད། ད་དེ་དུས་ཙ་ནས་དེ་ད་ལྟ། ཉམས་ལེན་འདྲ་ཡོད་མི་ཡིན་ན་ནི་ཡར་སྤྲོ་ཚར་རེད། ཉམས་ལེན་གྱི་མ་འདང་མཁན་འདྲ་དེ་འདྲ་ཡིན་ན་ནི་ད་དེ་ལ་ཞག་པོ་གཉིས་དང་གསུམ་དང་ག་ཚོད་ཡུན་རིང་ན་ཡང་གསུམ་དང་བཞི་གི་བར་དུ་ལ་དེ་ནི་རྒྱ་འགྲོ་གི་རེད་ཟེར་དྲན་པ་འཐོར་ནས་ཅི་དྲན་འདི་དྲན་མེད་པའི་རིང་དུ་ནང་ཐོག་མེད་ཞིག་ནས་ད་དེ་ན་འཐམ་བསྡད་ཡོད་རེད། དེ་ནང་ལམ་ཤར་བའི་གི་རྗེས་སུ་དེ་ཡར་གྱི་དྲན་པ་སོས་ཡོང་དུས་ཡང་ཡར་དྲན་པ་སོས་པ་དེ་གཏི་མུག་མ་རིག་པ་གི་རྒྱུ་བྱས་ནས་ད་ལྟ། གཏི་མུག་གི་ངོ་བོ་དག་པ་ཆོས་དབྱིངས་ཡེ་ཤེས་ཀྱི་རང་སྣང་དེ་ག་རང་ནང་བདེ་ངན་ཆགས་པའི་གི་ཀློང་ནས་དེ་ནས་ཡང་རྩ་གི་གཡོ་བ་ཅིག་གི་ཚུལ་དུ་དྲན་པ་འདྲ་གྱི་སོས་འགོ་བཙུགས་ནས་ད་དེ་དུས་ཡང་ཉམས་ལེན་ཅན་གྱི་ཅིག་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་ཡིན་ན་ཕར་རྒྱལ་བའི་དུས་སུ་གྲོལ་མ་ཐུབ་ན་ཚུར་རྒྱ་སོས་པ་དང་དྲན་པ་ཚུར་རྙེད་པའི་དུས་སུ་ཡང་གྲོལ་བའི་གི་གོ་སྐབས་ཅིག་ཡོད་རེད། དེ་ནས་གྲོལ་གྱི་མ་ཐུབ་ཚར་ནས་བཟུང་སྟེ་དེ་ནས་བཟུང་སྟེ་སྐད་ཅིག་ཕྱི་མ་ནས་བཟུང་སྟེ་བར་དོ་ཟེར་བ་དེ་སླེབས་ཚར་བ། དེ་ནས་བར་དོ་གི་ཞག་དང་པོ་ཞག་གཉིས་པ་ཞག་གསུམ་པ་ལ་སོགས་པ་དེ་དག་ཐམས་ཅད་ད་ཤི་བའི་གི་དེ་ནས་ཞག་པོ་ཏིང་ངེ་འཛིན་གྱི་ཞག་པོ་བདུན་གྱི་ཆ་རིང་ཆགས་ཀྱི་རེད། གྲོལ་བའི་གི་དེ་ནས་རྣམ་པ་ལྔ་གི་ཆགས་ཀྱི་རེད། དེ་ཞག་12ཅན་གྱི་ད། དེ་སོགས་ཐམས་ཅད་ཀྱི་སྐབས་སུ་འཕོ་བ་གཏད་རྒྱུ་ལ་སོགས་པ་དང་གནས་འདྲེན་བྱེད་རྒྱུ་ལ་སོགས་པ་དེ་འདྲའི་བྱས་ནས་དེ་ནས་ཡར་གྲོལ་གནང་ན་ད་རུང་གྲོལ་ཐུབ་པའི་གི་གོ་སྐབས་འདྲ་པོ་བར་དོའི་གནས་སུ་གྲོལ་བ་ཞེས་པ་ཕྱིར་བར་དོ་ལོངས་སྐུ་ལ་གྲོལ་བའི་གདམས་པ་ཉམས་སུ་ལེན་ཟེར། མ་པང་བུ་འཇུག་ལྟ་བུ་གྲོལ་བ་ཞེས་པའི་གདམས་པ་ལྟ་བུ་གསུངས་པ་དང་། དེ་སྲས་ཀྱི་ཐུ་མེད་མིག་ཕྱེས་པ་ལྟ་བུའི་ཅན་གྱི་གདམས་ངག་ལ་སོགས་པ་མང་པོ་ཅིག་ཡང་བར་དོར་གྲོལ། ཁྲིད་ཀ་ཉམས་ལེན་ཁ་ཁ་ཡོད་བསྡད་པ་ཅིག་འོ་དེ་སོགས་ཐམས་ཅད་སྐབས་སུ་དེ་བེད་སྤྱོད་གཏོང་ས་བྱེད་པའི་གི་དུས་ཚོད་འདྲ་པོ་དེ་ན་མར་སླེབས་ཚར་རེད། དེ་ནི་བར་དོ་ལ་སླེབས་ཚར་རེད། དེ་ཡིན་དུས་དེ་ཀུན་གཞི་འོད་གསལ་ལ་ཐིམ་པ་ཡིན་ནི་གསུངས་རེད། ད་ཡོ་བྱད་སྤོང་དག་ཞེས་གསུངས། ད་ད་གིན་དེ་ཚོ་གོང་ནས་ཞུས་ཚར་སོང་བ། དཔེར་ན་ད་སྣང་མཆེད་ཐོབ་གསུམ་འདི་སོགས་ཐམས་ཅད་སྐབས་སུ། འཆི་སྲིད་ཀྱི་སྐབས་སུ་དངོས་གནས་ད་ཡར་གྲོལ་བ་ཞེས་པའི་གི་རྟགས་སུ་ཐུགས་དམ་ལ་སོགས་པ་ཉི་མ་ལྔ་དྲུག་དྲུག་ལྡན་ལ་སོགས་པ་དེ་འདྲའི་བཞུགས་འདུག་ཟེར་ནས་ཅི་སྟེ་ཤི་བའི་གི་རོ་ལ་རོ་རྟགས་བསྟན་རྒྱུ་མེད་མི་ཕྱིན། ད་རུང་ཡང་ཏིང་ངེ་འཛིན་གྱི་དགོངས་པ་ལ་བཞུགས་བསྡད་པའི་ཕྱིན། ད་དེ་སོགས་ཐམས་ཅད་འདྲ་པོ་དེ། འདི་གི་མཐའ་མ་དེ་ལ་ཡོང་དགོས་རེད། འཆི་སྲིད་མཐའ་མ་དེ་ལ་བེམ་རིག་གཉིས་ཁ་མ་བྲལ་བའི་སྟེང་དུ་ལ། ད་རུང་ལ་ཡང་སྨན་ཆུང་གི་ཕུར་བུ་བཞག་ཡས་ན། དེ་སེམས་དེ་ཁ་མ་བྲལ་བ་དེའི་སྟེང་དུ་ཏིང་ངེ་འཛིན་དགོངས་པ་ལ་གནས་ཏེ་ཡོད་རེད། དེ་སོགས་ཐམས་ཅད་དེ་གྲོལ་བྱེད་སྤྱོད་པའི་གི་ད་ལྟ་སྣང་མཆེད་ཐོབ་གསུམ་ཟེར་རྒྱུ་དང་དཀར་ལམ་དམར་ལམ་ནག་ལམ་སྐབས་སུ་དེ་གྲོལ་བྱེད་ཀྱི་ལམ་གྱི་གདམས་པ་བཤད་འདུག་རྒྱུ་དེ་སོགས་ཐམས་ཅད་ཚང་མ་དེ། ད་འཆི་སྲིད་ཆོས་སྐུར་གྲོལ་བ་ཞེས་པའི་གི་དངོས་གཞི་གི་གདམས་པ་རེད། ཡོ་བྱད་ལ་སྤོང་དག་བྱེད་དགོས་ཟེར་རྒྱུ་དེ་ཁ་ཚོན་གོང་ནས་རེད། སྔོན་འགྲོ་རེད། ད་སྔ་འཆི་བ་དང་ད་རེས་ང་གྲོལ་མི་ཐུབ་པ་དེ་ཡང་འཚོ་ཐབས་བྱེད་པའི་གི་རེ་བ་རྩ་ནས། ཁྱེད་ཀྱི་ཐག་ཆོད་འོང་པ་དེའི་སྐབས་སུ་ནས་ཡོ་བྱད་གང་ལ་ཆགས་ཞེན་མེད་པ་ཞིག་སྤོང་དག་ཅིག་ཡར་མཆོད་རྒྱུ་ཡར་མཆོད། མར་བྱིན་རྒྱུ་མར་བྱིན། བར་དགེ་འདུན་ལ་བསྙེན་བཀུར་བྱེད་རྒྱུ་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་བགོ་བཤའ་རྒྱག་དགོས་ས་ཅིག་གི་བཟའ་ཟླ་ཚེ་རོགས་དཔོན་པོ་རྒྱུ་ཚ་བོ་བུ་མོ་ཅི་ཡོད་ཚད་པ་ཐམས་ཅད་ལ་ཆགས་ཞེན་བྱེད་ས་མེད་པའི་ཞིག་ཚང་མ་ཕར་བགོ་བཤའ་རྒྱག་རྩ་མེད་གཙང་དག་བྱེད་རྒྱུ་གོང་དུ་བཤད་ཚར་སོང་། འོ་དེ་རེད། ཡོ་བྱད་སྤོང་དག་ཞེས་གསུངས་རེད། ད་དེ་གི་སྔོན་འགྲོ་དེ་གི་ཉམས་ལེན་ཏིང་ཏིང་ཡོང་བ་གཙང་མ་ཅིག་གང་ལ་ཆགས་ཞེན་མེད་མཁན་ཅིག་བྱུང་ན། དེ་ནས་བར་དོ་གི་འོད་གསལ་ལ་གྲོལ་བ་ཞེས་པ་ལ་དཀའ་ངལ་ཡོད་མ་རེད། བར་དོ་གི་ལོངས་སྐུ་གྲོལ་བྱེད་སྤྱོད་པའི་གི་གདམས་པའི་གི་སྔོན་འགྲོའང་དེ་རེད་བསྡད་ཡོད་རེད། འཆི་སྲིད་ཆོས་སྐུ་གྲོལ་བྱེད་སྤྱོད་པའི་གི་སྔོན་འགྲོ་ཡིན་པ་མ་ཟད། བར་དོ་ལོངས་སྐུ་གྲོལ་བྱེད་ཀྱི་གདམས་པའི་གི་སྔོན་འགྲོ་ཡང་དེ་རེད་བསྡད་རེད། དེ་ཡིན་དུས་ཆགས་ཞེན་གྱི་འཁྲི་བ་བཅད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་ཅན་གྱི་རེད། ཆགས་ཞེན་འཁྲི་བ་དེ་ག་དུས་བྱུང་ན་ག་དུས་གནོད་གཞི་འབའ་ཞིག་པ་མ་གཏོགས་ད་ཕན་སེམས་ཏིལ་འབྲུ་ཙམ་ཐོགས་རྒྱུ་མེད་པ་ཅན་གྱི་དེའི་ཐོག་ནས་དེ་ནས་ཐག་གཅོད་བྱས་ནས་སྤོང་དག་བྱས་སོང་། དེ་སྔོན་འགྲོ་གི་སྐབས་སུ་འདྲ་པོ་ད་རང་ད་རེས་ནད་དེ་ལས་གྲོལ་རྒྱུ་མེད་པ་ཐག་ཆོད། ད་རེས་ང་ཤི་རྒྱུ་ཡིན་པ་ཅིག་ཐག་ཆོད་དུས། དེ་ནས་ཐོག་མེད་ནས་བསགས་པའི་སྡིག་པ་ཐམས་ཅད་བཤགས་སྦྱོང་བྱས་སོང་དུས་ད་རང་གི་ཅིག་མིག་གིས་མཐོང་ས། སེམས་ཀྱིས་དྲན་ས། རྣ་བས་གོ་ས་ལ་རང་གིས་བྱ་མྱོང་བའི་གི་སྡུག་སྡིག་པ་ཅི་བྱས་མྱོང་ཚད། ཚེ་རབས་སྔ་མ་རྣམས་སུ་ལ་རིག་མ་མྱོང་པ། གོ་མ་མྱོང་པ། ཐོས་མ་ཐོས་པ། དྲན་པས་མ་ཟིན་པའི་སྟོབས་ཀྱི་སྒོ་ནས་སྡུག་སྡིག་པ་ཅི་བྱས་ཡོད་ཚད་ཐམས་ཅད་ཚང་མ་ལ། ད་འགྱོད་པ་མེད་ན་བཤགས་པས་མི་དག་པ་ཡིན་དུས་ཙང་ནས་འགྱོད་པ་ཆེན་པོ་ཅིག་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ་ཅིག་གྲོགས་དྲངས་ནས། དེ་ནས་འགྱོད་སྡོམ་ཞིག་བཤགས་པ་བྱེད་དགོས་ཀྱི་རེད་གསུངས་ཏེ་བཤགས་སྦྱོང་བྱས་ནས། སྡིག་པ་ཆུང་བའི་གི་འདུ་ཤེས་ཞེས་གསུངས་ཏེ་དེ་འདྲ་བཤགས་སྦྱོང་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་ནས། ང་གིས་བཤགས་པ་བྱས་པ་དང་འགྱོད་པ་ཆེ་དྲགས་པའི་རྒྱུ་མཚན་ལ་བརྟེན་ནས་བཤགས་པ་བྱས། བཤགས་པ་བྱས་པའི་གི་རྒྱུ་མཚན་གྱི་ནུས་པ་ལ་བརྟེན་ནས་སྡིག་པ་དེ་སོགས་ཐམས་ཅད་ད་ཆུང་རུ་འགྲོ་ཡོད་བསམ། དེ་འདྲའི་གི་དགའ་བ་བྱེད་དགོས་ཀྱི་རེད་གསུངས་ནས་འདུ་ཤེས་བྱས། ཁྱད་པར་བླ་མ་དང་མཆེད་གྲོགས་དང་འགལ་བ་ལ་བཤགས་པ་ཞེས་སོ། ཁྱད་པར་དུ་ཡང་། དེ་དམ་ཚིག་དབང་གི་འབྲེལ་བ། དམ་ཚིག་གཅོད་ཀྱི་འབྲེལ་བ། ཀྱི་དམ་ཚིག་ཆག་ཉམས་ལ་སོགས་པ་དེ་སོགས་ཐམས་ཅད་དུ་བྱུང་ཟིན་པ་ཐམས་ཅད་ཀྱི་གཙོ་བོ་བྱས་ནས། ད་ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བར་ཐམས་ཅད་བཤགས་སྦྱང་བྱེད། ནང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བར་གྱུར་པ་ཐམས་ཅད་བཤགས་སྡོམ་བྱེད། དེ་ནང་གི་གཅིག་གི་ཁྱད་པར་དུ་ཡང་དེ་སྐུ་གསུང་ཐུགས་ཀྱི་དམ་ཚིག་དང་འགལ་བར་གྱུར་པ་ཐམས་ཅད་དེ་ནས་ཡོངས་སུ་བཤགས་བསམ་པ་ལྟ་བུ་དེ་སོགས་བཤགས་ས་བྱེད་པའི་ཡུལ་དེ་བླ་མ་དང་དེ་མཆེད་གྲོགས་པ་དེ་སོགས་རེད་དེ་ཡོད་རེད་བ་ད། དཀྱིལ་འཁོར་སྤྱི་ལ་བརྟེན་པའི་གི་སློབ་མ་རྡོ་རྗེ་སྤུན་གསུམ་དགོས་པ་དེ་སོགས་ཐམས་ཅད་ལ་འགལ་ཟླ་འདྲ་ཡོད་ཚད། ཚིག་རྩོད་དོན་རྩོད་ལ་སོགས་པ་དེ་འདྲའི་གི་དཀའ་ངལ་ཡོད་པ་ཐམས་ཅད་ལ་བཤགས་འགྱོད་ཚད་ལྡན་བྱས་གསུངས་རེད། འགལ་བ་བཤགས་པ་བྱས། དེ་སྔའི་བར་དུ་ལ་བདག་གིས་བསགས་པའི་དགེ་བ་ཅུང་ཟད་ཅི་ཡོད་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ་གསུངས་པ་ལ་སོགས་པ་ཚེ་རབས་ཐོག་མེད་ནས་ཉི་མ་ད་རིང་ད་ལྟ་ཐུག་གི་བར་དུ་ལ་བསགས་པའི་དགེ་རྩ་ཅི་ཡོད་པ་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད། དེ་ནས་སངས་རྒྱས་ཐོབ་པའི་དོན་དུ་ལ་བསྔོ་བ་ཚད་ལྡན་ཞིག་རྒྱག་ལ་སོགས་པ་དེ་འདྲ་ཞིག་ཏག་ཏག་བྱེད་དགོས་ཀྱི་རེད་གསུངས་རེད། ད་སྤོང་དག་བྱས་ཚར་དུས་དེ་བྱེད་རྒྱུ་ཡོད་ཚད་ཐམས་ཅད་བཟོ། རང་ལ་གནོད་གཞིར་གྱུར་པ་ཐམས་ཅད་སྤོང་ཅི་ཐུབ། རང་ལ་ཕན་པ་བྱེད་པའི་གི་ལས་ཆེ་ཕྲ་ཅི་ཡོད་ཐམས་ཅད་དེ་བློ་ཐོག་ལ་ལེན་ནས་ད་ལག་ལེན་བསྟར་རྒྱུ། ད་མ་བྱས་ན་དེ་ནང་ཞིག་དེ་འོ་ད་དུས་ཚོད་ཆེན་པོ་མེད་པའི་གི་མཐའ་ལ་ཐུག་བསྡད་ཡོད་རེད་བ། དེ་ཡིན་དུས་བྱང་ཆུབ་ཆེན་པོར་བསྔོ་བ་བྱེད་ཅིང་བསྔོ་ཞིང་། དེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ནི་ཐེག་པ་ཆེན་པོའི་ཆོས་དང་དགེ་བའི་བཤེས་དང་མཇལ་བར་སྨོན་ལམ་བཏབ་གསུངས་ཏེ། སྐྱེ་བ་རྗེས་མ་དེ་སོགས་ཐམས་ཅད་ལ་ཡང་གོང་ནས་གོང་དུ་བཤད་ཀྱང་། དེ་ཐེག་པ་ཆེན་པོའི་གི་ཆོས། ད་ལྟ་གི་དེ་ཆོས་ལྡན་བོད་ཀྱི་ཞིང་ཁམས་ལྟ་བུ་ཅིག་མ་གི་གི་ཉན་ཐོས་ཐེག་པ་ནས་ཡར་གི་རྫོགས་ཆེན་ཨ་ཏི་ལ་ཐུག་གི་བར་དུ་བློ་ཡི་རིམ་པ་འཇུག་སྒོ་རྣམ་པ་དགུ་པོ་སུ་དང་སུ་ལ་ཅི་དང་ཅི་འདོད་པ་ལྟར་དུ་ཆོས་ཕུན་སུམ་ཚོགས་པ། བླ་མ་ཕུན་སུམ་ཚོགས་པ། ཐེག་པ་ཕུན་སུམ་ཚོགས་པ། ལམ་ཕུན་སུམ་ཚོགས་པ་ཆ་ཚང་ཡོད་པ་ཅན་གྱི་དེ་འདྲའི་གི་ལུས་སུ་དེ་ནས་སྐྱེ་བ་ལེན་ཐུབ་པ། སྐྱེས་མ་ཐག་ནས་བཟུང་སྟེ་དགེ་བའི་བཤེས་གཉེན། ཁྱད་པར་དུ་གསང་སྔགས་བསྟན་པའི་བླ་མ་དང་འཕྲད་ནས་དེ་གི་རྗེས་སུ་འཛིན་ནས་ལུས་ངག་ཡིད་གསུམ་དེ་ད་ཚ་ས་ནང་ལ་གར་ས་གར་ཚ་ས་བརྐོས་ཕོག་ནང་ལ་བསྟན་པ་ལྟ་བུ་བྱིན་གྱིས་བརླབས་མེད་ཀྱི་ཐུགས་ཡིད་གཅིག་འདྲེས་ཀྱི་ཚུལ་དུ་ལ། དེ་ནས་བློ་ཡོངས་སུ་སྦྱངས་ཏེ། དེ་ནས་རྒྱལ་བའི་སྐུ་གསུང་ཞིང་ཁམས་དང་བཅས་ལ་ཡར་ཁ་ཐུག་ཡར་འགྲོ་བ་མ་གཏོགས་སྤྱོད་པའི་ངན་སོང་གནས་སྐྱེ་བ་གཅིག་ཀྱང་བརྗོད་མི་དགོས་པ་གི་ཆེད་དུ་ལ་དེ་སྨོན་ལམ་གཏད། བློ་རྩེ་གཏད། འོ་འདི་མ་འདྲ་བོ་སྐྱོ་ཞུ་རྒྱུ་མེད་ན་ཙམ་དེ་བྱེད་དགོས་ཀྱི་རེད་གསུངས་རེད། བཤེས་གཉེན་དང་མཇལ་བའི་ཆེད་དུ་ནི་སྨོན་ལམ་འདེབས། དེ་འཆི་ཁའི་གི་བར་དོ་ལ་ནི་མི་འཇིགས་པ་དཔལ་ལྡན་བྱས་ཏེ། བདག་ད་སྔ་སྐྱེ་འཆི་གྲངས་མེད་པ་བྱས་པ་དང་ནི་ད་རེས་མི་འདྲ་སྟེ་གསུངས་དུས་ཙ་ནས། ད་འཆི་རན་པའི་སྐབས་སུ་ལ་དེ་ནས་སྐྲག་ཉན་མ་རེད། དཔལ་ལྡན་བྱེད་དགོས་ཀྱི་རེད། དཔའ་བོ་ཡིན་དགོས་ཀྱི་རེད་གསུངས་རེད། ད་འདི་གི་མི་སྐྲག་པའི་གི་དཔའ་བོ་ཟེར་རྒྱུ་ཅིག་འདུག་བ། མི་དཔའ་མ་ཅིག་དེ་ལ་རང་གིས་ཅིག་གི་མགོ་ནས་དགོས་པ་རྒྱུ་མཚན་ཁྱད་པར་ཅིག་ཞེ་བོ་ཅིག་ཡོད་མི་ཅིག་རེད་གོ། མི་ཁ་ཤས་ལ་དཔེ་མ་སྲིད་ཀྱི་ཅིག་ག་རེ་ཟེར་དགོས་རེད། ཆོས་ཀྱི་ཉམས་མྱོང་སྤྲང་མོ་ཡོད་བསྡད་པ་ཅན་གྱི་ཡིན་ན་ཡང་། ཀླ་ཀློ་ཤུགས་རྩ་ནས་མེད་པའི་མི་ཅིག་ཡོད་རེད་གོ། ད་དེ་ཀླ་ཀློ་ཤུགས་ཟེར་རྒྱུ་ཅིག་དེ་སྤྱིར་བཏང་ལ་ཡོད་དགོས་མི་ཅན་གྱི་རེད་དེ། ད་དེ་གི་ཀླ་ཀློ་ཤུགས་ཀྱི་ཕན་བཏགས་ས་བོ་ཡོད་རེད། གནོད་བྱེད་ས་གཉིས་ཡོད་རེད་གོ། དེ་ཀླ་ཀློ་ཤུགས་ཀྱི་གནོད་བྱེད་དགོས་ས་ཅི་རེད་ཟེར་ན། མི་ལ་ཤེས་ཡོན་མེད་མི་གི་ཤེས་རབ། ད་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཟེར་རྒྱུ་ཡོད་རེད་བ། ཅིག་ག་རེ་ཟེར་དགོས་རེད། ཆེ་ས་ནས་བསམ་བློ་གཏོང་དགོས་ན་དམ་པའི་ཆོས་ཐེག་པ་རིམ་པ་དགུ་ལ་སོགས་པ་འདི་སོགས་ཐམས་ཅད་ལས་རྒྱུ་འབྲས་ཀྱི་སློབ་གསོ་ཐེབས་མ་མྱོང་མཁན། ཚེ་སྔ་ཕྱི་ལ་སློབ་གསོ་ཐེབས་མ་མྱོང་མཁན། ངོ་ཚ་འཇིགས་སྐྲག་གི་སློབ་གསོ་ཐེབས་མ་མྱོང་མཁན། ཅིག་སྡུག་ས་བསམ་བློ་གཏོང་ན་རྒྱལ་ཁབ་དེ་དག་ཐམས་ཅད་དུ་ཡུལ་སྡེ་རིང་ལུགས་ཀྱི་ཆོས་བརྒྱུད་ཅན་གྱི་ཁྲིམས་འདི་རེད། མི་ཆོས་བརྒྱུད་ཀྱི་ཁྲིམས་འདི་རེད། མི་ཆོས་བརྒྱུད་པའི་ཁྲིམས་ལས་འགལ་ན་ཉེས་ཆད་ཅི་ཡོད། ཆོས་བརྒྱུད་ཅན་གྱིས་མ་བྱས་ན་དེ་ནི་ཁྲིམས་དང་འགལ་ན་ཉེས་ཆད་འགྲོ་ས་ཅི་ཡོད། དེ་སོགས་ཐམས་ཅད་ཀྱི་ཕྱི་རྒྱ་ཆེ་ས་ནས་རྒྱལ་ཁབ་ཀྱི་ཁྲིམས་ལ་སོགས་པའི་གི་སློབ་གསོ་གང་ཡང་མེད་དགག་པའི་མི་ཤེས་མེད། ཤེས་པ་ཡོན་ཏན་རྩ་ནས་མེད་པའི། ད་ང་རང་ཚོ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཟེར་དགོས་རེད་བ། བཟང་ངན་འབྱེད་པའི་ཆོས་རབ་རྣམ་འབྱེད། ལས་རྒྱུ་འབྲས་འབྱེད་པའི་ཆོས་རབ་རྣམ་འབྱེད། ངོ་ཚ་འཇིགས་སྐྲག་ཡོད་ཆོས་རབ་རྣམ་འབྱེད། ཆོས་དང་མི་ཆོས་ཀྱི་རྣམ་པར་འབྱེད་པའི་གི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ། ད་དེ་ལ་མཁས་པའི་ཡོན་ཏན་ཟེར་དགོས་རེད། གཞུང་པའི་ཡོན་ཏན་ཟེར་རྒྱུ་དང་དོད་པའི་འཇོན་ཐང་ཟེར་ན་ད་དེ་རོ་ཐམས་ཅད་ནས་བྱུང་དགོས་རེད། དེ་ལྟ་བུའི་གི་གཞུང་པའི་ཡོན་ཏན་གྱི་ཆོས་རབ་རྣམ་འབྱེད་ཤེས་རབ་རྩ་ནས་མེད་པའི་གི་མི་ལྐུགས་པ། མི་འཇའ་ཕོ། མི་ཨང་ཐོ། དེ་འདྲའི་ཅིག་ལ་ཀླ་ཀློ་ཤུགས་ཅིག་ཡོད་སོང་ན། ད་དེ་གི་ཀླ་ཀློ་ཤུགས་དེ་གི་ཕན་མི་ཐོགས་པའི་སྟེང་དུ་གནོད་བྱེད་རྒྱུ་ཕལ་ཆེར་70%་80%་90། གནོད་བྱེད་རྒྱུ་འབའ་ཞིག་པ་རེད། ད་དེ་ཁོ་ལ་ཤེས་ཡོན་ནི་ཡོད་མ་རེད། ཁོ་གི་གང་མོས་པ་གང་ཤེས་པ་དེ་ནི། ཆོས་རབ་རྣམ་འབྱེད་ཀྱིས་མ་སྨིན་པ་མ་ཟིན་པ། མ་ཟིན་པའི་ཐོག་ནས་དེ་དང་འགལ་ཟླ་གཅོད་པ་རྐྱང་རྐྱང་རེད། དེ་ལ་བེད་སྤྱོད་རྒྱུ་གི་ནུས་པ་དེ་ཀླ་ཀློ་ཤུགས་རང་གིས་བེད་སྤྱོད་ཅིག་གཏོང་འོང་དུས། ད་དེ་གི་འོ་ཡ། དགྲ་རྒྱག་གི་རེད། རྐུན་མ་རྐུ་གི་རེད། འོ་ཡ། དགྲ་ཇག་པ། ད་ཁྲིམས་དང་འགལ་བ་དེ་བཟོ་གི་རེད། དེ་ནས་ཆོས་དང་འགལ་བའི་ལས་དེ་བཟོ་གི་རེད། ཀླ་ཀློ་ཤུགས་དེ་གི་གདེང་ཚོད་དེ་ཁོ། དེ་འཇིགས་རྒྱུ་སྐྲག་རྒྱུ་མེད་པའི་གི་ཐོག་ངོ་ཚ་འཇིགས་སྐྲག་མེད་པའི་ཐོག་ལས་རྒྱུ་འབྲས་མེད་པའི། ཚེ་སྔ་ཕྱི་མེད་པའི་གི་ཕྱོགས་རྐྱང་རྐྱང་ལ་ཀླ་ཀློ་ཤུགས་དེ་གི་བེད་སྤྱོད་ཅིག་བཏང་ནས་ནུས་པ་ཅིག་ཤར་འོང་དུས། ད་དེ་གི་མི་ཕམ་རང་ལ་གནོད་གཞི་འབའ་ཞིག་པ་རེད་དུ་ཡོད་རེད། དེ་འདི་དེ་ལྟ་བུའི་གི་མི་ལྐུགས་པ་ཤེས་ཡོན་མེད་པའི་གི་དེ་ལ། ད་ཀླ་ཀློ་ཤུགས་ཡོད་པ་ལས་ཀླ་ཀློ་ཤུགས་རྩ་ནས་མེད་མཁན་ཅིག་ཡིན་ན། ད་ཁོ་གི་དེ་ནི་རྐུན་མ་རྒྱབ་ཐུབ་གི་མ་རེད། ཇག་པ་རྒྱབ་ཐུབ་གི་མ་རེད། མི་བསད་གི་མ་རེད། རང་ཕུང་གི་མ་རེད། ཨེ་རེད། ཕུང་ཡོང་ཐུབ་གི་མ་རེད། ཁོ་མི་ཤེས་པ་ཡང་མེད་པ་རེད། དེ་ནུས་པའི་གི་དེ་ཀླ་ཀློ་ཤུགས་ཡང་མེད་པ་རེད། དེ་སོགས་ཐམས་ཅད་ནི་དེའི་རྒྱུ་མཚན་ལ་བརྟེན་ནས་མི་ཤེས་ཡོན་མེད་པའི་མི་ལ་ཀླ་ཀློ་ཤུགས་ཡོད་པ་ལས་ཀྱང་མེད་ན་དགའ་རྒྱུ་ཅན་གྱི་100%་རེད། འོ་ད་ཡོད་དགོས་རྒྱུ་ཅན་དེ་ཀླ་ཀློ་ཤུགས་ཕན་བཏགས་ས་སུ་རེད་ཟེར་ན། ཀླ་ཀློ་ཤུགས་བེད་སྤྱོད་གཏོང་རྒྱུ་ཅན་དེ་ཀླ་ཀློ་ཤུགས་ཀྱི་ནུས་པ་དེ་ཞིག་དེ་བེད་སྤྱོད་གཏོང་ས་ག་ཡིན་ཤེས་མཁན་གྱི་ཆོས་རབ་རྣམ་འབྱེད་ཤེས་རབ་དང་གཞུང་པའི་ཡོན་ཏན་གྱིས་སྨིན་པ་ཅིག་ཞིག་དེ་ཟིན་ཐུབ་པ་ཅིག་གི་མི་ཤེས་ཡོན་ཡོད་པའི་ཅན་གྱི་ཉམས་མྱོང་ཡོད་མི་ཅིག་འཇོན་ཐང་ཡོད་མི་ཅིག་གི་མི། དེ་འདྲ་ཅིག་ཡིན་ན། ད་སྐྱ་སེར་སུ་ཡིན་ན་ཡང་མི་སྐྱ་ཕོ་མོ་ཡིན་ན་འདྲ། ལྷ་བླ་མ་ཡིན་ན་འདྲ། སྤྲུལ་སྐུ་མཁན་པོ་ཡིན་ན་འདྲ། 100%ཀླ་ཀློ་ཤུགས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་མ་གཏོགས་བྱས་པའི་གི་དེ་ཀླ་ཀློ་ཤུགས་ནི་མེད་མི་ཅིག་ཤེས་ཡོན་ཡོད་མི་ཅིག་ཅིག་ཡིན་ན། ད་དེ་གི་ལས་ཀ་བྱེད་སྟངས་ཁོ་ཤེས་ཡོན་ཅན་ཡིན་པའི་རྒྱུ་མཚན་གྱིས་བྱ་བ་ཕན་ཕྱོགས་ལ་ལས་ཀྱི་རེད། ལུས་ཀྱི་ལས་བྱས་ན་ཕན་ཕྱོགས་ཡག་ཕྱོགས་བཟང་ཕྱོགས། ངག་གི་ལས་བྱས་ན་དེ་རེད། འོ་སེམས་ཀྱི་ལས་བྱས་ན་དེ་རེད། དེ་ཡིན་ན་ཡང་ཀླ་ཀློ་ཤུགས་དེ་མེད་ཚར་དུས་ཅིག་ག་རེ་ཟེར་དགོས་རེད། གཏིང་ཟབ་པོ་ཅིག་དང་རླབས་ཆེན་པོ་ཅིག་དང་རྒྱ་ཆེན་པོ་ཅིག་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། བླ་མ་བྱང་ཆུབ་སེམས་དཔའ་ལྟ་བུ་དེ་འདྲ་ཅིག་ཤེས་ཡོན་ཡོད་མི་ཅིག་ནི་ཀླ་ཀློ་ཤུགས་ཀྱིས་མི་འདང་ཚར་དུས། དེ་ནི་ག་རེ་ཟེར་དགོས་རེད། ཅིག་དེ་གའི་འཕྲིན་ལས་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་དང་ཐག་རིང་པོ་ཅིག་ལ་ཆ་བཞག་ དེ་གཞི་རྩ་བཙུགས་དེ་འདྲའི་བྱེད་དགོས། དེ་དཔའ་བློ་ཁོག་མེད་ཚེ་རྩ་ནས་འཕྲིན་ལས་རྒྱ་ཆེན་པོ་ཅིག་འོང་རྒྱུ་ཡོད་མ་རེད། འགྲོ་དོན་རྒྱ་ཆེན་པོ་ལྷ་བླ་མ་ལ་འོང་རྒྱུ་ཡོད་མ་རེད། མི་སྐྱ་ཕོ་མོ་ཡིན་ན་དཔེ་དེ་གི་རེད། ད་དེར་དཔའ་བློ་ཁོག་རྩ་ནས་མེད་པའི་ངོ་ཚ་མི་དགོས་ས་ལ་ངོ་ཚ་རྐྱང་རྐྱང་འཁུམས། སྐྲག་མི་དགོས་ས་ལ་སྐྲག་ནས་འཁུམས། འཇིགས་མི་དགོས་ས་ལ་འཇིགས་ནས་འཁུམས། ད་དེ་མི་དེ་ཚེ་གང་ལ་དཔའ་བློ་ཁོག་ག་གེ་མེད་པའི་དེ་བཟང་པོའི་ཡོན་ཏན་གཅིག་གིས་ཧ་ལམ་ཤོག་ཤོག་ཤེས་བསྡད་ན་ཡང་རང་བམ་པ་སྤོ་ས་འཐམ་དགོས་ས་ཆ་གིས་དགག་དགོས་ས་ལག་ལེན་བསྟར་རན་དུས་དེ་དཔའ་བློ་ཁོག་མེད་དུ་འཁུམས་རན་རེད། དེ་ནི། དེ་འཁུམས་ནི་འཁུམས་ནི་འཁུམས་རེད། གོ་ཁ་འཁུམས་ན་འཁུམས་རེད། ཨ་མའི་པང་ལ་འཁུམས་ན་འཁུམས་རེད་གོ། དེ་ཕ་མ་ཐམས་ཅད་ཀྱི་སྐད་རྩ་འདྲ་འདུག་དེ་ཀྱི་ལས་ཀ་རྒྱ་ཆེ་ལ་གང་ཕན་ཐོགས་པ་ཅིག་བཟོ་ཐུབ་ཀྱི་མ་རེད། དེ་མ་བཟོད་པ་མ་ཟད་པ་གི་ད་དཔའ་བློ་ཁོག་མེད་པའི་སྐྲག་མི་དགོས་སར་སྐྲག་འགྲོ་དུས་དེ་ཆོས་པ་འདྲ་ཅན་དུས་ནམ་རྒྱུན་ཉམས་ལེན་སྤེལ་ཡོད་པའི་ཅན་ད་དེ་རིང་ང་འཆི་བ་ཐོག་ལ་བབས་ད། བསགས་པའི་རྒྱུ་ནོར་དང་ཁ་རིང་བྲལ་རན་སོང་། གཉེན་ཉེ་འབྲེལ་དང་ཁ་བྲལ་རན་སོང་། བཟའ་ཟླ་ཚེ་རོགས་དང་ཁ་བྲལ་རན་སོང་། སྤུན་བུ་རྒྱུད་དང་ཁ་བྲལ་རན་སོང་། ཚ་བོ་ཕོ་མོ་དང་ཡུལ་སྡེ་ལུང་པ་ཚང་བཅས་ཚང་། དུས་ད་ལྟ་བར་དུ་ཡོད་ཚད་བསགས་ཚད་བསྡུས་ཚད་ཐམས་ཅད་ད་འདོར་རན་སོང་། དེ་ནས་གཅིག་སྐྲག་གཅིག་འཇིགས་བཞག་འཇིགས་སྐྲག་ཁོ་ནི་གི་དབང་དུ་ལ་ཕར་དྲན་པ་འདྲ་དེ་འཐོར་ཚར་དུས། དེ་གཅིག་ཆོས་ཀྱི་ཉམས་མྱོང་འདྲ་པོ་ཡོད། ཤེས་ཡོན་ཉམས་མྱོང་འདྲ་བསགས་བསྡད་ཚད་ཐམས་ཅད་ཚུར་དྲན་རོགས་ཁོ་རང་ཤེས་ཀྱི་མ་རེད། དཔའ་བློ་ཁོག་མེད་པའི་མི་དེ་ཚང་མ་ཕར་བརྗེད། དེ་དུས་སུ་བབ་རེད། ད་ངས་དུས་ཀྱི་བབ་པའི་གནས་སྐབས་ན་བེད་སྤྱོད་ཀྱི་གཏོང་གི་ཟེར་ནས་དུས་དེ་ལ་མ་ཐུག་བར་དུ་ལ་གྲ་སྒྲིག་བྱས་རྒྱུ་བསྡད་རྒྱུ་དེ། དེ་རིང་དུས་ལ་བབ་ཚེ་ཚང་མ་དཔའ་བློ་ཁོག་མེད་ཐེ་ཀུན་ད་བརྗེད་ཚར་རེད། བརྗེད་ནས་ཕྱི་འབྱུང་ཁོག་གི་དེ་དྲན་པ་འདྲ་སོས་ཡོང་དུས་ཀུན་སྐྱེ་ས་ཚར་ཡོད་རེད། མི་དགོས་ས་སླེབས་ཚར་ཡོད་རེད། དེ་ནི་དྲན་ན་ཕན་མི་ཐོགས་པ་ཕྱི་འབྱུང་ཁོག་འགྲོ་དེ་འདྲ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་གི་ཤེས་ཡོན་ཅན་གྱི་མི་གཅིག་ཡིན་ནས་བཟུང་སྟེ་དཔའ་བློ་ཁོག་ཡིན་གཅིག་མིན་གཅིག་དགོས་རྒྱུ་ཅིག་དེ་འདྲ་རེད། ཤེས་ཡོན་མེད་པའི་གང་ཟག་ལ་དཔའ་བློ་ཁོག་ཡོད་པ་དེ་གའི་ཕངས་ཡོང་རྫས་ཁོ་ན་རེད། ཤེས་ཡོན་ཅན་གྱི་གང་ཟག་ལ་དཔའ་བློ་ཁོག་གི་གདེང་ཚོད་དེ་དང་དཔའ་བློ་ཁོག་གི་ནུས་པ་ཅིག་ཡོད་ན། སྐྱ་སེར་སུ་འདྲ་བྱས་ན་ཕན་པའི་གི་ལས་ཕྱོགས་ལ་ཧ་ཅང་གི་སྟོབས་ཆེ་ལུགས་དང་ནུས་པ་ཆེ་ལུགས་རྒྱ་ཆེ་ལུགས་གྲངས་མང་ལུགས་ཐག་རིང་ལུགས་ཡུན་རིང་ལུགས་རྩ་ནས་འདྲ་གི་མ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ལ་དཔའ་འཇིགས་མ་དགོས་སྐྲག་མ་དགོས་གསུངས་པ་རེད། སྐྲག་དགོས་དོན་ཅི་ཡོད་མ་རེད་གསུངས་རེད། ག་རེ་ཟེར་ན་ང་རང་ཚོ་དུས་ད་ལྟ་བར་དུ་སྐྱེ་བ་ནས་ཚེ་རབས་ཐམས་ཅད་ས་ཡི་རྡུལ་གྱི་གྲངས་དང་མཉམ་པ་ཅན་གྱི་ཚུར་སྐྱེས་ཚར་བ། ཚུར་སྐྱེས་ཚར་ནས་བཟུང་ནས་ཕར་ཤི་ཚར་བ་100%རེད། དྲག་ཏུ་གྲོང་གི་ཤི་ཚར་རེད། དེ་ངས་ཤི་མྱོང་འཇོག་དེ་ག་རང་རེད། སྔོན་མ་ཤི་མྱོང་སའི་ལམ་དེ་ལ་འགྲོ་གི་ཡོད་རེད། དེ་རིང་མ་གཏོགས་ཆོས་པའི་གི་དེ་གསར་པ་ཅི་མ་རེད། དེ་དུས་དེ་སྐྲག་དགོས་ཡ་འཇིགས་དགོས་ཡ་ཡོད་མ་རེད། སྐབས་དེ་དུས་ཕན་པའི་གི་ལས་ཤེས་པའི་གི་ཆོས་ག་རེ་ཡོད། ནུས་པའི་གི་གྲ་སྒྲིག་ག་རེ་བྱས་ཡོད། ཉམས་སུ་མྱོང་པའི་གི་ཉམས་མྱོང་བྱས་པའི་གི་སྒོམ་པ་ཉམས་ལེན་བྱས་པའི་ཉམས་མྱོང་ཅི་ཡོད། ད་མ་འཇིགས་མ་སྐྲག་པ་ཅིག་གི་ཐོག་ནས། དཔའ་བློ་ཁོག་དང་ལྡན་པའི་ཐོག་ནས་དེ་རིང་ངས་བེད་སྤྱོད་ཅི་འདྲ་ཡག་པོ་ཅིག་གཏོང་བསམ་པ་ཅིག་བྱས་ནས་ད་སྒུག་བསྡད་གསུངས་པ་རེད། དེ་ནས་སྔན་གྱི་རེད། སྐྱེ་འཆི་གྲངས་མེད་དེ་ཡིན་དུས་སྔ་མ་སྐྱེ་འཆི་གྲངས་མེད་པ་ཅིག་ལས་སྐྱེ་བ་ཡིན། ཚུར་སྐྱེས་ཚད་ཐམས་ཅད་ཕར་ཤི་བ་ཡིན་ཏེ། སྔོན་མ་ཤི་བ་ཐམས་ཅད་དང་དེ་རིང་ཤི་བ་གཉིས་མི་འདྲ། སྔོན་མ་ཤི་དུས་གོང་ལ་ང་ལ་སྡོམ་པ་དམ་ཚིག་པོ་མེད། རྒྱུ་དམ་པའི་ཆོས་ཡང་ཁུར་རྒྱུ་མེད། སྤྱིར་དགེ་བའི་བཤེས་གཉེན་གྱི་གྲོགས་རམ་འདེགས་ལ་སོགས་པ་གང་ཡང་མེད། དུས་ད་རེས་ནི་ང་ལ་ཅི་དགོས་དགོས་ཐམས་ཅད་བླ་མའི་གི་བཀའ་ཡོད། ཡི་དམ་གྱི་ལམ་ཡོད། རྒྱབ་རྟེན་ཡོད། རང་གི་ཉམས་མྱོང་ཡོད། དེ་ཡིན་དུས་དུས་ད་རེས་ངས་ཕོ་འདི་མི་འཇོན་རེད། དུས་དེ་སྔས་འཇོན་མ་མྱོང་པའི་དུས་འདི་དེ་རིང་བབ་པ་ཡིན་པས། ཕོ་འཇོན་པའི་དུས་ལ་བབ་པ་ཡིན་བསམ་པའི་གི་སྤྲོ་བ་ཡར་སྐྱེས་ནས་དེ་སྒུག་སྡོད་དོ། ངོ་མ་ཇེ་ཤི་ཤི་ཇེ་ཤི་ཤི་རེད། ངོ་མ་ཤི་ཚར་མི་རྒན་སླེབས་འོང་དུས་གང་ལ་རིག་པ་སྔོན་མ་ལས་བདུན་འགྱུར་གྱི་གསལ་རུ་མཁས་རུ་འགྲོ་གི་ཡོད་རེད། དེ་ཡིན་དུས་སྔོན་མ་མ་འཇོན་པ་དེ་བདུན་འགྱུར་གྱི་འཇོན་མཁན་ཆགས་བསྡད་ཡོད་རེད། སྔོན་མ་མ་ཤེས་པ་དེ་བདུན་འགྱུར་གྱི་མཁས་མཁན་ཤེས་མཁན་ཆགས་འགྲོ་རེད། སྔོན་མ་མ་དྲན་པ་དེ་བདུན་འགྱུར་གྱི་དྲན་མཁན་ཆགས་འགྲོ་རེད། རིག་པ་རྒྱན་དུ་བོས་ཚར་དུས་སྒྲིབ་བྱེད་ཀྱི་སྡིག་པ་ཐམས་ཅད་ཇེ་དྲག་དྲག་རེད་ཡོང་རེད་བ། དེའི་རྒྱུ་མཚན་གྱི་སྒོ་ནས་རེད་བསམ་ནས་མི་འདྲ་སྟེ། བདག་གིས་ད་རེས་ནི་དལ་འབྱོར་གྱི་མི་ལུས་ནི་ཐོབ། མཚན་ཉིད་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ནི་མཇལ། མཇལ་བ་ཙམ་གྱིས་མ་ཟད་དེ་གི་གདམས་པའི་རྗེས་སུ་ནི་ཟིན། དེ་ཟབ་མོའི་གི་གདམས་པ་དམ་ཚིག་ཐམས་ཅད་ནི་ཐོབ་ཚར་ནས་འཕོ་བའི་གི་མན་ངག་དང་ལྡན་པས་ན། དག་པའི་ཞིང་ཁམས་རྣམས་ལ་འགྲོ་བའི་གི་གདམས་པ་ཡོད་པས་ན། ང་རེ་དགའ་སྙམ་དུ་སྐྲག་རྒྱུ་འཇིགས་སྡུག་ཏུ་ཕར་བཞག་སྟེ། ད་ངོ་མ་དུས་ད་ལྟ་བར་དུ་ཉི་མ་དེ་རིང་འདྲ་པོ་འདི་འདྲའི་གི་དུས་ནང་དུ་བྱུང་ན་ངས་མི་ཡག་རེད་བསམ་པའི་གི། ད་གྲ་སྒྲིག་བྱེད་དགོས་པའི་ཉམས་མྱོང་བསགས་དགོས་པ་ཐམས་ཅད་ཚང་མ་དེ་ད་དེ་རིང་བྱུང་བའི་གི་དུས་དང་བེད་སྤྱོད་པའི་གི་དུས་སྐབས་ལ་བབ་པ་ཡིན་དུས། ང་རེ་དགའ་སྙམ་དུ་སེམས་ཤེས་སེམས་དཔའ་བྱེད་དགོས་གསུངས་ཏེ། ད་སེམས་འཇིགས་མ་དགོས་སྐྲག་མ་དགོས་དེ་འདྲའི་བྱས་ནས། དེ་རང་གི་ཤེས་པའི་ཤེས་ཡོན་ཉམས་མྱོང་དེ་དང་རང་གི་དཔའ་བློ་ཁོག་ཡོད་པ་གཉིས་པོ་དཔའ་གདེང་གཉིས་པོ་དེ་ད་སེམས་ཐབས་བྱས་ནས་ཐབས་ཤེས་ཟུང་འབྲེལ་གྱི་བྱས་ནས་དེའི་ཐོག་གི་སྒོ་ནས་དེ་ནས། འཁོར་བ་ཐམས་ཅད་གཡུག་པའི་གི་དུས། དག་པའི་ཞིང་ཁམས་ལ་བགྲོད་པའི་དུས། ད་ངོ་མ་དེ་རིང་དུས་སྐབས་ཁྱད་པར་ཅན་གྱི་ཡིན་དུས་དེའི་ཆེད་དུ་ལ་སྤྲོ་བ་ཞིག་ ངས་འདི་གི་ཤི་བ་ཐོག་ཏུ་བབས་པའི་གི་ད་རིང་མཚན་ལྡན་གྱི་བླ་མ་དང་མཇལ་གདམས་ངག་གདམས་པ་ཐོབ། ཆོས་ཀྱི་ཉམས་མྱོང་ཁུར་རྒྱུ་ཡོད་པ་འདི་ལ་བརྟེན་ང་རང་གཅིག་པོ་མི་དགོས་ཆེད་དུ་མར་གྱུར་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་ཅིག་ད་རིང་ངས་བཟོ་བསམ་པ་ཅན་གྱི་དེ་རིགས་སེམས་ཤིན་ཏུ་གྱིས་དེ་འདུན་པ་སྨོན་ལམ་དེ་བཏབ་དགོས་ཀྱི་རེད་གསུངས་པ་རེད། ད་དེ་ནང་ཐམས་ཅད་དུས་ནམ་རྒྱུན་བཤད་བསྡད་རྒྱུ་གཅིག་པ་རེད། ང་རང་ཚོ་སོ་སོ་བཤད་པའི་དུས་སུ་དང་པོ་སངས་རྒྱས་སྒྲུབ་པ་དེ་གཞན་དོན་ཟད་ཀྱང་རང་དོན་ཡིན་གསུངས་པ་ཡིན་དུས་རྩ་ནས་སོ་སོ་བཤད་པའི་དུས་སུ་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ལས་བྱང་ཆུབ་སེམས་ཀྱི་སྒོམ་པ་ཞིག་སེམས་ཅན་ཐམས་ཅད་དོན་དུ་ཟད་ན་ཡང་། དེའི་དོན་དུ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཚད་ཐམས་ཅད་རང་དོན་ཚོགས་བསགས་པའི་དོན་དུ་རང་དོན་སྒྲིབ་པ་སྦྱོང་བའི་དོན་རྐྱང་རྐྱང་ཡིན་དུས། དང་པོ་སངས་རྒྱས་སྒྲུབ་ཚད་ཐམས་ཅད་དེ་གཞན་དོན་བྱེད་པའི་སེམས་བསྐྱེད་ལ་སོགས་པ་སྒོམ་བསྡད་ནའང་རང་དོན་མ་གྱུར་པ་གཅིག་ཀྱང་ཡོད་ནི་མ་རེད། རང་དོན་ཚོགས་བསགས་པའི་ཆེད་དུ་རེད། རང་དོན་སྒྲིབ་པ་སྦྱོང་བའི་ཆེད་དུ་རེད་གསུངས་པ་རེད། ཐ་མར་སངས་རྒྱས་ཐོབ་པ་དེ་བདག་དོན་ཟད་ཀྱང་གཞན་དོན་ཡིན་གསུངས་དུས་ཙང་མཐར་ཐུག་ངས་དང་པོ་ཚོགས་བསགས་སྒྲིབ་པ་སྦྱོང་བ་ལ་བརྟེན་ནས་ང་འབྲས་བུ་སངས་རྒྱས་ཐོབ་ཚར་བའི་དུས་དེ་ལ། ད་ཐོབ་ཚར་བའི་སངས་རྒྱས་དེ་ནི་ད་གཞན་དོན་མ་གྱུར་པའི་སངས་རྒྱས་ཀྱི་གཏན་ནས་མི་སྲིད་པའི་རྒྱུ་མཚན་གྱིས་སྐབས་དེ་དུས། སངས་རྒྱས་གཅིག་གིས་ང་རང་གི་འགན་འཁྲི་ང་རང་སྒྲུབ་དགོས་ཡོད། ང་རང་བདག་དོན་ང་རང་བྱེད་དགོས་བསམ་བསྡད་ན་ཡང་ཟེར་བསྡད་ན་ཡང་། མདོར་ན་སངས་རྒྱས་སེམས་ཅན་གྱི་གཞན་དོན་དུ་མ་གྱུར་པའི་སངས་རྒྱས་རྩ་ནས་མི་སྲིད་པ་ཡིན་དུས་ཐ་མ་སངས་རྒྱས་ཐོབ་པ་དེ་བདག་དོན་ཟེར་བསྡད་ན་ཡང་གཞན་དོན་མ་གཏོགས་གྱུར་པའི་འགྲོ་ས་རྩ་ནས་ཡོད་ནི་མ་རེད་ཟེར་ནས་འོ་ད་བཤད་བསྡད་པ་ཅན་གྱི་དེ་འདྲའི་ཅིག་དུས་ལ་བབ་པ་ཅིག་ཡིན་དུས། དེ་སོགས་ཐམས་ཅད་ཀྱི་དོན་ནི་ད་སེམས་དེ་སྐྲག་མ་དགོས་གསུངས་རེད། ད་སྐྲག་མི་སྐྲག་པའི་གི་དཔའ་བདེ་བྱེད་ཚུལ། བསོད་ནམས་གཏོང་ཚུལ། སེམས་བཟུང་སྟངས། སེམས་འཚོ་སྟངས། དེ་སོགས་ཐམས་ཅད་ཆོས་ཀྱི་གདམས་པའི་གི་ཉམས་མྱོང་གི་སྟེང་ནས་བསགས་དགོས་དུས་བསགས་ཚུལ་དེ་སོགས་ཐམས་ཅད་རེད་གསུངས་རེད། སེམས་དཔའ་བྱེད་དགོས་གསུངས་རེད། འོ་ཡ། ད་དེ་རིང་ང་ཚོ་དེ་ན་དགའ་རྒྱུ་ཞིག་དེ་ད་ཆོས་ཐུན། འོ་དེ་རིང་ཚར་མ་སོང་ཅེས་ད། ད་ཆོས་ཐུན་གཉིས་ཀྱི་ཐོག་ནས་དེ་ནི་ཕལ་ཆེར་ང་ཚོ་གི་མཁན་པོ་ངག་དགའ་ཚང་གི་སྙིང་ཐིག་སྔོན་འགྲོ་གི་ཟིན་བྲིས་ཟེར་ནས་ཧ་ཅང་གི་སྐད་གྲགས་ཆེན་པོ་འདི། དེ་ནི་ཕལ་ཆེར་ད་ཆོས་ཐུན་གཉིས་དེ་འདྲའི་ནང་ལ་ལས་ཚར་འགྲོ་ས་རེད། དེ་བྱེད་དུས་ད་བྲེལ་བ་ཅིག་དགོས་ཀྱི་མི་འདུག་ག་ལེ་ཞེས་ནས་དེ་རིང་དེ་ན་བཞག་རྒྱུ་དེ་འདྲ་ཡིན། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།